This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་གནང་བའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2452་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོ་མཆུ་ཟླའི་ཚེས་པ་4་དང་ཕྱི་ལོ་2025་ལོའི་སྤྱི་ཟླ་3་པའི་ཚེས་3་རེས་གཟའ་ཟླ་བའི་སྔ་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡོད། ལས་རིམ་དེ་བཞིན་གཡུ་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བ་དང་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་བཅས་ནས་ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས་ཐེངས་འདིའི་ལེ་ཚན་ཁག་གཤམ་ལ་རིམ་བཞིན་ངོ་སྤྲོད་ཞུ་གི་ཡིན། ད་རིང་ལས་རིམ་ཁག་གི་ཐོག་མར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་གྲོང་སྡེ་ལས་ཁུངས་ཀྱིས་བོད་ཀྱི་ལོ་གསར་གཞུང་འབྲེལ་སྒོ་ནས་ངོས་འཛིན་གནང་བའི་གསལ་བསྒྲགས་གནང་བའི་རྗེས་སུ། གཞུང་འབྲེལ་ལོ་གསར་ཐེངས་དང་པོ་གོ་སྒྲིག་ཞུ་སྐབས། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཆག་ཤུ་མར་མཆོག་དང་གྲོང་ཁྱེར་ནིའུ་ཡོག་གི་གྲོང་སྡེ་ལས་ཁུངས་ཀྱི་གནད་ཡོད་མི་སྣ་མང་པོ་ཆེད་ཕེབས་གནང་སྟེ། མང་ཚོགས་ལ་བཀའ་སློབ་གསུང་བཤད་གནང་ཡོད་པའི་སྐོར་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ། མཇུག་ཏུ་གླེང་མོལ་གྱི་ལེ་ཚན་ནང་། ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ནང་བོད་དོན་ཞུ་གཏུག་ལས་འགུལ་སྤེལ་བའི་སྐོར་དང་། ཁོང་གིས་2015་ལོར་ཨ་མདོ་རྔ་བ་རུ་རྒྱ་ནག་གཞུང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་པར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་ལོ་3་རིང་བཙོན་ཁང་དུ་དཀའ་སྡུག་མྱངས་པ་སོགས་ཀྱི་ཐད་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཟི་ཁྲོན་ཞིང་ཆེན་གྱི་མཐོ་རིམ་ཆབ་སྲིད་བློ་འདོན་པ་ཟུར་པ་ཚུའེ་པའོ་ཧྭ་རྒྱ་ནག་དམར་ཤོག་གི་སྒྲིག་ཁྲིམས་དང་ཁྲིམས་འགལ་ཚབས་ཆེན་བྱས་པའི་རྐྱེན་གྱིས་རྒྱ་ནག་གུང་ཁྲན་ཏང་གི་ཁོངས་ནས་ཕྱིར་འབུད་བཏང་ཡོད་ཅེས་རྒྱ་ནག་གཞུང་འབྲེལ་གྱི་གསལ་བསྒྲགས་ཤིག་གི་ནང་བཀོད་ཡོད་པ་རེད་འདུག་དེ་ཡང་རྒྱ་ནག་ཤིན་ཧྭ་གཞུང་འབྲེལ་གསར་ལས་ཁང་གིས་གནས་ཚུལ་བཀོད་པ་ལྟར་ན། ན་ནིང་ལོའི་ཟླ་བ་8་པའི་ཚེས་27་ཉིན་མོར། ཚུའེ་པའོ་ཧྭ་ལ་ཉེས་འཛུགས་བཀལ་ཏེ་རྒྱ་ནག་གི་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་མོས་མཐུན་ལྟར་ཞིབ་བཤེར་བྱེད་འགོ་བཙུགས་ནས་རྩད་ཞིབ་བྱས་པ་རེད་འདུག་གཞུང་འབྲེལ་གསལ་བསྒྲགས་ནང་མུ་མཐུད་བཀོད་དོན། ཚུའེ་པའོ་ཧྭ་ལ་ཞིབ་བཤེར་བྱེད་པར་འགོག་རྐྱེན་བཟོས་པ་དང་ལྐོག་ཟ་རུལ་སུངས་བྱས་པ། རྒྱ་ནག་དམར་ཤོག་གི་དཔལ་ཡོན་སྲིད་ཇུས་སྒྲིག་འཛུགས་ལ་འགལ་བའི་གསོལ་སྟོན་ལ་ཞུགས་པ་དང་། སྒྲིག་ལམ་དང་འགལ་བའི་ཁྲིམས་འཛིན་ལས་དོན་ལ་ཐེ་གཏོགས་བྱས་ཡོད་ཚུལ་བཅས་བཀོད་འདུག་དེ་བཞིན་ལས་གནས་བེད་སྤྱད་དེ་གཞན་གྱི་ལས་འཆར་དང་འཆར་འགོད་སོགས་ལ་ཆོག་མཆན་འགོད་རོགས་བྱས་ཏེ། དེའི་ཚབ་ཏུ་དངུལ་དང་རྔན་པ་འབོར་ཆེན་བླངས་ཡོད་པ་བཅས་རྒྱ་ནག་དམར་གཞུང་གིས་ཚུའེ་པའོ་ཧྭ་ལས་གནས་ནས་གནས་དབྱུང་གཏོང་རྒྱུ་དང་། ཁྲིམས་འགལ་གྱི་ཐོབ་ཆ་རྣམས་གཞུང་བཞེས་གཏོང་རྒྱུ་ཐག་གཅོད་བྱས་ཡོད་ཅིང་། གྱོད་དོན་འདིའི་ཉེས་དོན་རྩིས་ཞིབ་དང་ཁྲིམས་གཏུག་ཆེད་ཞིབ་དཔྱོད་ཁང་ལ་རྩིས་སྤྲོད་རྒྱུ་ཡིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་སེང་གེ་བསོད་ནམས་ལྷ་མོ་ལགས་དང་སྒྲོལ་མ་ལྷ་མོ་ནས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་གྲོང་སྡེ་ལས་ཁུངས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་གནང་བའི་རྗེས་སུ་བོད་མི་རྣམས་ཀྱིས་བོད་ཀྱི་ལོ་གསར་ཚེས་པ་2་ཉིན་གཞུང་འབྲེལ་ལོ་གསར་ཐེངས་དང་པོ་གོ་སྒྲིག་ཞུ་སྐབས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་གྲགས་ཅན་ཅག་ཤུ་མར་མཆོག་དང་གྲོང་ཁྱེར་ནིའུ་ཡོག་གྲོང་སྡེ་ལས་ཁུངས་ཀྱི་གནད་ཡོད་མི་སྣ་མང་པོ་ཆེད་ཕེབས་གནང་སྟེ། མང་ཚོགས་ལ་བཀའ་སློབ་གསུང་བཤད་གནང་འདུག་ཡང་ཕྱི་ཟླ་3་པའི་ཚེས་4་སྟེ་རེས་གཟའ་མིག་དམར་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུ་གཏན་འཁེལ་འདུག་དེ་ཡང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་གྲགས་ཅན་ཅག་ཤུ་མར་མཆོག་གིས་ཐོག་མར་ད་ལྟ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་ནས་དགའ་དགའ་སྤྲོ་སྤྲོ་གནང་གི་ཡོད་ནས། ཉེ་དུས་བོད་ནང་ས་ཡོམ་གྱི་གོད་ཆག་བྱུང་བའི་མི་མང་རྣམས་དང་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་བ་ཁག་ཐུགས་ལ་ཡོད་སྐོར་གསུངས་པ་དང་སྦྲགས་བཀའ་སློབ་གནང་དོན། I love the Tibetan people. You are among the nicest people I've ever met in my life. You are a resilient people. Despite all the trials and tribulations, you still are strong. བོད་མི་ཚོ་ནི་ཁོང་གི་སྐུ་ཚེའི་ནང་མཇལ་འཕྲད་བྱུང་བའི་མི་རིགས་ཡག་ཤོས་དེ་ཡིན་པ་དང་། བོད་མི་ཚོར་དཀའ་སྡུག་འདྲ་མིན་སྣ་ཚོགས་ཤིག་འཕྲད་ན་ཡང་། དེ་དག་ལ་གདོང་ལེན་གནང་ཐུབ་མཁན་མི་རིགས་སྟོབས་ཤུགས་ཅན་ཅིག་ཡིན་པ་དང་། ཡུལ་ཁྲིམས་ཡག་པོ་སྲུང་མཁན་རང་གི་ཕ་མ་གཙོས་པའི་རྒན་པ་རྣམས་ལ་གུས་བརྩི་དང་། གཞོན་པ་རྣམས་བྱམས་དང་བརྩེ་བས་སྐྱོང་ཐུབ་མཁན་གྱི་མི་རིགས་ཤིག་ཡིན་པ་སོགས་ཀྱི་བསྔགས་བརྗོད་ཆེན་པོ་གནང་བ་དང་འབྲེལ། སྔ་ལོ་ཁོང་ལོ་གསར་སྐབས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ཕེབས་སྐབས་ཚོགས་གཙོ་ནོར་བུ་ལགས་ལ་ཁོང་གིས་ཞལ་བཞེས་ཤིག་གནང་བ་ལྟར། ད་རེས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཆེད་ཨ་སྒོར་འབུམ་བཞི་དང་སྟོང་ཕྲག་20་གནང་ཡོད་སྐོར་གསུངས་འདུག། We have put $420,000 into the budget for the Tibetan Community Center. མཐའ་དོན་དུ་ཁོང་གིས་ལོ་གསར་པ་འདིའི་ནང་ཚང་མ་ཡར་རྒྱས་གོང་འཕེལ་ཕུན་སུམ་ཚོགས་པ་ཡོང་བ་སོགས་ཀྱི་སྨོན་འདུན་གནང་བའི་རྗེས་སུ་གསུངས་དོན། བཀྲ་ཤིས་བདེ་ལེགས། ཡང་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ཀྱིས་གསུངས་དོན། ཁ་སང་ང་ཚོ་ད་གཅིག་བཤད་ན་དེ་ཚོ་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ན་ང་ཚོ་ནིའུ་ཡོག་དེ་ལ་ལོ་གསར་དེ་གཞུང་འབྲེལ་ངོས་འཛིན་བྱས་པའི་མོ་ཊ་བཀག་ས་དེ་ཚོ་ཕར་ཚུར་སྤོ་མི་དགོས་བྱས་བྱས་ཞལ་ཆོས་ཆོག་མཆན་གནང་པའི་ལོ་དང་པོ་དེ་བྱས་དུས་ང་ཚོ་འདུག་བྱས་བྱས་ལོ་གསར་གྱི་གཞུང་འབྲེལ་མཛད་སྒོ་དེ་ཚོགས་རེད། ཡང་སྐབས་དེར་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འདི་ལོའི་སྤྱི་ཟླ་6་པའི་ནང་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བའི་སྐོར་གསལ་བསྒྲགས་གནང་དོན། ཁོ་ཚོས་ཡུན་རིང་བརྟན་པའི་ཆེད་དུ་ཨ་ནི་ང་རང་ཚོ་གཅིག་ལོ་རྒྱུས་རང་བཞིན་ལྡན་པའི་བརྟན་བཞུགས་ཅིག་ཡར་གསོལ་འདེབས་ཞུས་པ་ནང་བཞིན་པའི་ཨ་ནི་བརྟན་བཞུགས་ཞལ་བཞེས་སྐལ་བཟང་ཐོབ་བྱས་ནས། ད་གིན་གོང་དུ་ཞུས་ཚོགས་གཙོས་གསུངས་པ་ནང་བཞིན་སྤྱི་ཟླ་6་པའི་ཚེས་པ་4་ཉིན་མོ་དེ་ལ་ཐུགས་རྗེ་ཆེ་ང་ཚོ་བརྟན་བཞུགས་ཀྱི་ཞལ་བཞེས་སྐལ་བཟང་ཐུགས་སུ་ཐོབ་བསྡད་ཡོད་ཞུ་ཡས་ཡིན། ཡང་སྐབས་དེར་གོང་ཞུས་ལྟར་སྐུ་མགྲོན་དུ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་གྲགས་ཅན་ཅག་ཤུ་མར་མཆོག་དང་ནིའུ་ཡོག་གྲོང་སྡེ་ལས་ཁུངས་ཀྱི་གཞུང་རྩིས་དོ་དམ་པ། གྲོང་སྡེ་ལྷན་ཁང་གི་འཐུས་མི་ཇུ་ལི་ཝོང་སོགས་ཆེད་ཕེབས་གནང་འདུག། ཡང་ཁ་སང་སྤྱི་ཟླ་3་པའི་ཚེས་2་ཉིན་དེ་ནི་བོད་ཀྱི་ལོ་གསར་ཚེས་པ་3་པ་དེ་ཡིན་སྟབས། བཞུགས་སྒར་རྡ་རམ་ས་ལ་དབུས་པའི་བོད་མི་གནས་བཞུགས་འཛམ་གླིང་གི་ས་གནས་གང་སར་བོད་མི་རྣམས་ཀྱིས་སྔ་དྲོ་བསང་གསོལ་ཕུལ་ནས་སྲུང་བརྩི་ཞུས་པ་ལྟར། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་བོད་མི་རྣམས་འབྲི་གུང་ཆོས་ཀྱི་ཉི་མའི་དགོན་པར་འདུ་འཛོམས་གནང་སྟེ། ལྷ་གསོལ་གནང་བའི་རྗེས་སུ་ལྷ་རྒྱལ་འཐེན་གནང་དོན་ལ། བོད་ཟླ་དང་པོའི་ཚེས་3་དང་ཕྱི་ཚེས་4་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་བོད་ཀྱི་ལོ་གསར་གཞུང་འབྲེལ་སྒོ་ནས་སྟབས་བདེ་ཞིག་ཚོགས་གཏན་འཁེལ་ཡོད་པའི་གནས་ཚུལ་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས་གཞིས་བྱེས་བོད་མི་གཉིས་མཉམ་འཛོམས་མ་བྱུང་བར་དུ་ངས་ལོ་མི་གསར་ཞེས་པའི་ལས་འགུལ་ཐེངས་མ་11་པ་དེ་བཞིན་འདི་ལོའི་སྤྱི་ཟླ་2་པའི་ཚེས་28་ཉིན་ཡུ་རོབ་གྲོས་ཚོགས་ཀྱི་ལས་ཁུངས་ཨ་མ་ཡོད་ས་ཧྥ་རན་སིའི་གྲོང་ཁྱེར་སི་ཏྲ་སི་སྦག་ནང་སྤེལ་གནང་འདུག། དེའི་སྐོར་བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས་གསུངས་དོན། ད་ལོ་གི་ངའི་ལོ་མི་གསར་གི་ལས་འགུལ་དེ་འདི་ཕྱི་ཟླ་2་པ་གི་ཏ་རིག་28་རེད་བ། ད་ལོ་གསར་ཚེས་གཅིག་གི་ཉིན་མོ་དེ་ཨ་ནི་ཡོ་རོབ་གི་ད་ལྟ་འདིའི་གྲོས་ཚོགས་གི་ལས་ཁུངས་ཨ་མ། ད་འདི་སི་ཏྲ་སི་སྦག་གི་ཡོ་རོབ་གྲོས་ཚོགས་གི་ལས་ཁུངས་ཨ་མའི་མདུན་ནས་སྤེལ་ར་ཡིན། དེ་ནས་ད་དེ་ལ་བསྡད་པའི་ནི་བོད་རིགས་མཐུན་ཚོགས་གི་གཙོ་བོ་གྱུར་ནི་ད་དེ་གི་ས་གནས་མི་མང་དང་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་བ་དང་དེ་ཚོ་ཚང་མ་གི་ནི་མཉམ་ཞུགས་ཀྱིས་རྒྱབ་སྐྱོར་གྱིས་དེ་འདྲ་བྱས་སོང་། ནི་ད་ང་ཚོ་དེ་ནས་དགོང་དག་མ་ར་གོམ་བགྲོད་ཀྱིས་བསྡད་དེ་ནི་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་སོང་། འོ་ད་དུས་སུ་གི་ལས་འགུལ་དེ་ད་གནས་སྟངས་འདྲ་འདྲ་བོ་དེ་འདྲ་ཅིག་རེད། དེ་གི་ད་ང་ཚོ་དགོང་དག་ཆུ་ཚོད་5་པ་ཟིག་ག་མཚམས་བཞག་ག་ཡིན། འོ་དེ་འདྲ་ཅིག་རེད། ཁོང་གིས་གོང་ཞུས་ལས་འགུལ་འདི་ནི་ཕྱི་ལོ་ ནས་2014ལོ་ནས་ད་བར་ལོ་གསར་དུས་སྟོན་ནམ་ཡིན་ལ་གཞིས་བྱེས་གཉིས་སུ་འཁོད་པའི་བོད་མི་རྣམས་མཉམ་འཛོམས་མ་བྱུང་བར་ངས་ལོ་མི་གསར་ཞེས་པའམ་ལོ་གསར་གྱི་དགའ་སྟོན་རྟེན་འབྲེལ་གནང་རྒྱུ་མིན་པའི་ལས་འགུལ་སྤེལ་ནས་ད་ལོ་ལས་འགུལ་ཐེངས་མ་11པ་དེ་ཡིན་འདུག་ཡང་ཁོང་གིས་ལས་འགུལ་འདི་སྤེལ་བ་བརྒྱུད་ནས་དགོས་འདུན་དོན་ཚན་གསུམ་ཇི་བཞིན་བཏོན་གནང་བའི་ནང་དང་པོ་དེ་ནི་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྐུ་པར་172ཡོད་པ་དེ་དག་ཡུ་རོབ་གྲོས་ཚོགས་ཀྱི་ཡིག་མཛོད་ནང་ཉར་ཚགས་གནང་དགོས་པ་དང་། དོན་ཚན་གཉིས་པ་ནི་ཁོང་གི་བཙོན་རོགས་ཆབ་སྲིད་བཙོན་པ་ཆོས་དབྱངས་མཁས་གྲུབ་ལགས་ད་ལྟ་དགུང་ལོ་52ཡིན་པ། ཕྱི་ལོ་2000ལོའི་སྤྱི་ཟླ་3པའི་ཚེས་22ཉིན་འཛིན་བཟུང་བྱས་ཏེ་ད་བར་ལོ་ངོ་25འཁོར་བ་དང་། རྒྱ་ནག་གཞུང་གིས་ཁོང་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་མ་ཟད། ད་དུང་ཚེ་བཙོན་རང་འཇགས་གནས་ཡོད་པས་ཡུ་རོབ་གྲོས་ཚོགས་ངོས་ནས་ཁོང་གློད་གྲོལ་ཡོང་ཐབས་གནང་དགོས་པ། དོན་ཚན་གསུམ་པ་ནི་ཁོང་གི་ཕ་ཡུལ་མགོ་ལོག་ཏུ་ཡོད་པའི་སློབ་ཆེན་ར་ཁ་འཇིགས་མེད་རྒྱལ་མཚན་མཆོག་གིས་གངས་ལྗོངས་ཤེས་རིག་ནོར་བུའི་གླིང་1995ལོར་གསར་འཛུགས་གནང་བ་དེ། ད་ཆ་རྒྱ་ནག་གཞུང་གིས་སྒོ་བརྒྱབ་དང་དེ་སྒོ་ཕྱེ་ནས་སྔར་ལྟར་བོད་པའི་སློབ་ཕྲུག་རྣམས་ལ་ཤེས་ཡོན་སྤྲོད་ཐུབ་པ་བཟོ་རྒྱུར་ཡུ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་གི་མཉམ་དུ་བཀའ་མོལ་གནང་དགོས་པའི་འབོད་སྐུལ་བཅས་ཞུས་གནང་འདུག་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་རྩེ་ཕུད་མིས་བཟོས་རིག་ནུས་ཀྱི་བཟོ་ལས་ཐོན་སྐྱེད་དང་ཉོ་ཚོང་ལྟ་བུའི་དཔལ་འབྱོར་འདུ་འགོད་དང་འབྲེལ་བའི་ལས་རིགས་ལ་དོན་གཉེར་བ་དང་ཞིབ་འཇུག་པ་ཚོར། རྒྱལ་ཁབ་ཐོན་སྐྱེད་ཀྱི་གསང་བའི་གནས་ཚུལ་ཕྱིར་བསྒྲགས་བྱེད་སྲིད་པའི་སེམས་འཚབ་ཀྱིས་ཨ་རིར་འགྲོ་འོང་མི་བྱེད་པའི་བཀོད་འདོམས་བྱེད་བཞིན་འདུག་དེ་ཡང་ཟླ་བ་2པའི་ཚེས་28རེས་གཟའ་པ་སངས་ཉིན་Wall Street Journal་ཡིས་གནས་ཚུལ་བཀོད་དོན་ལྟར་ན། ཁོང་ཚོ་ཕྱི་རྒྱལ་ལ་འགྲོ་སྐབས་རྒྱལ་ཁབ་ཐོན་སྐྱེད་ཀྱི་གསང་བའི་གནས་ཚུལ་ཕྱིར་བསྒྲགས་བྱེད་སྲིད་པའི་སེམས་འཚབ་དང་། ཊམ་སྲིད་གཞུང་དང་པོའི་སྐབས་སུ་ཨ་རིའི་རེ་འདུན་འོག་ཁ་ན་ཌ་ཧྭ་ཝེ་ཡི་བདག་པོའི་བུ་མོ་བཀག་ཉར་བྱས་པ་དང་འདྲ་བར། ཁོང་ཚོ་བཀག་ཉར་བྱས་ཏེ་ཨ་རི་དང་རྒྱ་ནག་བར་གྱི་ཚོང་དོན་གྲོས་མོལ་གྱི་ཆ་ཤས་ཤིག་ལ་བེད་སྤྱོད་བྱེད་སྲིད་པར་འཇིགས་ཀྱི་ཡོད་པ་བཀོད་ཡོད་པ་རེད་འདུག་རྒྱ་ནག་གི་མིས་བཟོས་རིག་ནུས་དོན་གཉེར་བ་ཕྱི་རྒྱལ་ལ་འགྲོ་འོང་བྱེད་འདོད་ཡོད་མཁན་ཚོས་མ་ཐོན་གོང་འཆར་གཞི་ཁག་སྙན་སེང་ཞུ་དགོས་པ་དང་། ཕྱིར་ལོག་བྱས་རྗེས་དཔོན་རིགས་ཚོར་ཁོང་ཚོས་གང་བྱས་པ་དང་སུ་དང་ཐུག་འཕྲད་བྱེད་མིན་སྐོར་ཞུ་དགོས་ཞེས་Wall Street Journal་ཡིས་མུ་མཐུད་བཀོད་ཡོད་པ་རེད་འདུག་དེ་བཞིན་DeepSeek་གསར་འཛུགས་མཁན་ལིའང་ཝུན་ཧྥང་གིས་ཟླ་བ་2པའི་ནང་ཕ་རིས་ནང་འཚོགས་པའི་མིས་བཟོས་རིག་ནུས་ཀྱི་ཚོགས་ཆེན་ཞིག་ཏུ་མགྲོན་འབོད་བྱས་པར་ངོས་ལེན་མ་བྱས་པ་དང་། རྒྱ་ནག་གི་མིས་བཟོས་རིག་ནུས་ཀྱི་ཚོང་ལས་ཁང་ཆེན་པོ་ཞིག་གི་གསར་འཛུགས་པ་གཞན་ཞིག་གིས་རྒྱ་ནག་གཞུང་གི་བཀོད་ཁྱབ་འབྱོར་རྗེས་འདི་ལོའི་ནང་ཨ་རིར་འགྲོ་རྒྱུའི་འཆར་གཞི་མེད་པ་བཟོས་འདུག་ཅེས་བཀོད་འདུག་མིས་བཟོས་རིག་ནུས་ཀྱིས་འཛམ་གླིང་ཐོག་ཤུགས་རྐྱེན་ཆེན་པོ་ཐེབས་རྒྱུའི་ཚོད་དཔག་བྱེད་བཞིན་པ་དང་། དེ་བཞིན་ཨ་རི་དང་རྒྱ་ནག་གཉིས་ཀྱི་མིས་བཟོས་རིག་ནུས་ཀྱི་འགྲན་རྩོད་ཇེ་ངར་འགྲོ་བཞིན་ཡོད་པ་རེད། རྒྱ་ནག་དང་ར་ཤི་ཡ་གཙོས་པའི་ཨ་མི་རི་ཀའི་དང་འབྲེལ་རྒྱལ་ཁབ་ཁག་གིས་ཨ་རིའི་དབུས་གཞུང་གི་ལས་བྱེད་ཟུར་པ་ཚོ་རང་ཉིད་ཀྱི་གསང་བའི་མི་སྣར་གསར་འཛུགས་བྱ་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པའི་གནས་ཚུལ་འདུག་དེ་ཡང་ཨ་རིའི་CNN་གསར་ལས་ཁང་གིས་འདི་ཟླའི་ཚེས་1ཉིན་གནས་ཚུལ་སྤེལ་དོན་ལྟར་ན། ར་ཤི་ཡ་དང་རྒྱ་ནག་གཙོས་པའི་ཨ་རིའི་དང་འབྲེལ་ཡིན་པའི་རྒྱལ་ཁབ་ཁག་གིས་རང་གི་གསང་བའི་ལས་ཁུངས་ཁག་ལ་ཨ་རིའི་དབུས་གཞུང་གི་རྒྱལ་ཡོངས་བདེ་སྲུང་ལས་ཁུངས་ནང་གི་ལས་གནས་ནས་ཕྱིར་འབུད་གཏོང་རྒྱུའི་དམིགས་ཚད་ཟིན་པའམ། ཡང་ན་མགྱོགས་པོ་ཕྱིར་འབུད་གཏོང་སྲིད་པའི་ཚོར་བ་ཡོད་པའི་ལས་བྱེད་པ་ཚོ་རང་གི་གསང་བའི་ལས་བྱེད་ལ་གསར་འཛུགས་བྱེད་དགོས་སྐོར་ཉེ་དུས་ལམ་སྟོན་བྱས་ལུགས་ཨ་རིའི་གསང་གནས་ཐད་རྒྱུས་མངའ་ཆེན་པོ་ཡོད་པའི་མི་ཞིག་བརྗོད་འདུག་ལ། ཡང་དེའི་སྐོར་ཡིག་ཆ་ཁག་གོང་ཞུས་གསར་ལས་ཁང་གིས་བསྐྱར་ཞིབ་བྱས་པ་ལས་ཤེས་རྟོགས་བྱུང་འདུག་བདུན་ཕྲག་སྔོན་མའི་འགོ་སྟོད་ལ་ཨ་མི་རི་ཀའི་སྲིད་འཛིན་གསར་པ་ཌོ་ནལ་ཊམ་མཆོག་གིས་ཨ་རིའི་དབུས་གཞུང་གི་ལས་ཁུངས་ཁག་ནང་གི་ལས་བྱེད་མང་པོ་སྡེབ་གཅིག་ལ་ལས་ཀ་ནས་ཕྱིར་འབུད་བཏང་བ་ཁག་ཨ་རིའི་དང་དགྲ་ར་ཤི་ཡ་དང་རྒྱ་ནག་སོགས་ཀྱིས་བཀོལ་སྤྱོད་བྱ་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་འདུག་ཡང་ར་ཤི་ཡ་དང་རྒྱ་ནག་གཉིས་ཀྱིས་ཉེ་དུས་ཨ་རིའི་གཞུང་གི་ལས་བྱེད་བདག་གཉེར་ཁང་གི་འཆར་གཞི་བཏོན་པ་གཞིར་བཟུང་བདེ་སྲུང་གི་གནད་དོན་ཐད་ནས་ལས་བྱེད་དངོས་སུ་བསྐོ་གཞག་བྱེད་མ་ཐུབ་པ་དང་། དེ་བཞིན་ཚོད་ལྟའི་དུས་ཀྱི་ལས་བྱེད་པ་ཚོ་ཡང་ལས་ཀ་ནས་ཕྱིར་འབུད་བཏང་ཟིན་པ་དང་། དེ་མིན་མགྱོགས་མྱུར་གཏོང་རྒྱུའི་ཉེན་ཁ་ཡོད་པ་ཁག་རང་གི་གསང་ཉུལ་ལ་གསར་འཛུགས་བྱེད་ཐུབ་ཚེ། ཁོང་ཚོས་ཨ་རིའི་རྨང་གཞིའི་འཛུགས་སྐྲུན་གྱི་ལས་གཞི་ཁག་དང་གལ་གནད་ཆེ་བའི་གཞུང་གི་འཛིན་སྐྱོང་སོགས་ཀྱི་ཐད་རིན་ཐང་ཆེ་བའི་གནས་ཚུལ་མཁོ་སྤྲོད་བྱེད་སྲིད་སྟབས། དེ་ལྟར་འབད་བརྩོན་བྱེད་ཀྱི་ཡོད་སྐོར་ཨ་རིའི་གསང་གནས་སྐོར་རྒྱུས་མངའ་ཡོད་པའི་མི་གཉིས་ཀྱིས་བརྗོད་འདུག་ལ། ཡང་མི་བཞི་པོ་དེ་དག་གི་ཁོངས་ནས་མ་མཐར་ཡང་མི་གཉིས་ཀྱིས་TikTok་དང་། ལིན་ཞེས་པ་སོགས་དྲ་རྒྱ་བརྒྱུད་ནས་ཨ་རིའི་དབུས་གཞུང་གི་ལས་བྱེད་ཟུར་པ་ཚོ་རང་གི་གསང་བའི་མི་སྣར་གསར་འཛུགས་བྱེད་འགོ་བཙུགས་ཟིན་ལུགས་ཀྱང་བརྗོད་འདུག་ཡང་ཉེ་བའི་ལོ་ཤས་ནང་ཨ་མི་རི་ཀའི་ཁྲིམས་ཁང་གིས་ཨ་རིའི་དམག་མི་ཟུར་པ་དང་གསང་བའི་མི་སྣ་ཟུར་པ་མང་པོས་རྒྱ་ནག་ལ་ཨ་རིའི་གསང་གནས་མཁོ་སྤྲོད་བྱས་པའི་ནག་ཉེས་བཙུགས་འདུག་ཡིན་ནའི་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་རྒྱ་ནག་གཞུང་ཚབ་ཀྱི་མགྲིན་ཚབ་ལིའུ་པེན་གུ་ཡིས་ རྒྱ་ནག་ཐོག་གཞི་རྩ་མེད་པའི་ནག་ཉེས་བཙུགས་པ་ཁག་ལ་ངོ་རྒོལ་བྱེད་ཀྱི་ཡོད་སྐོར་བཤད་པ་མ་ཟད། ཡུལ་གྲུ་གཉིས་ཕན་ཚུན་གུས་བརྩི་དང་རྒྱལ་ཁབ་གཅིག་གིས་གཞན་དེའི་ནང་སྲིད་ཀྱི་གནད་དོན་ནང་ཐེ་བྱུས་མེད་པའི་ཐོག་ནས་རྒྱ་ནག་གིས་ཨ་རིའི་མཉམ་དུ་འབྲེལ་ལམ་ཡར་རྒྱས་འགྲོ་རྒྱུའི་ཆོད་སེམས་བརྟན་པོ་ཡོད་ལུགས་བཤད་ཡོད་པ་སོགས་ཀྱི་གནས་ཚུལ་འདུག། གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་གར་དང་ཡོ་རོབ་སྤྱི་མཐུན་བར་གྱི་རང་མོས་ཚོང་འབྲེལ་གྱི་གྲོས་མཐུན་ཡུན་རིང་འགོར་བའི་མཐའ་མའི་གྲུབ་འབྲས་བྱུང་ཡོད་པ་རེད་འདུག། ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་གཙོ་ལྕམ་ཨར་སི་ལ་ཝོན་ཏེ་ཡེ་དང་ཡོ་རོབ་སྤྱི་མཐུན་ཚོགས་པའི་ཚོགས་མི་རྒྱལ་ཁབ་ཁག་གི་མཐོ་རིམ་དབུ་ཁྲིད་པ་ཚོ་དང་མཉམ་དུ་ཟླ་བ་གཉིས་པའི་ཚེས་28་རེས་གཟའ་པ་སངས་ཉིན་ནས་བཟུང་ཉིན་གྲངས་གཉིས་ཀྱི་རིང་རྒྱ་གར་ལ་ཕེབས་ཏེ། རྒྱ་གར་དང་ཡོ་རོབ་སྤྱི་མཐུན་ཚོགས་པ་བར་གྱི་རང་མོས་ཚོང་འབྲེལ་གྱི་གྲོས་མཐུན་ཡུན་རིང་འགོར་བའི་མཐའ་མའི་གྲུབ་འབྲས་བྱུང་བ་དང་། འདི་ལོའི་ལོ་མཇུག་ཏུ་གྲོས་མཐུན་མཇུག་བསྡོམས་བྱ་རྒྱུའི་འགན་སོ་སོའི་ཚན་ཁག་ལ་སྤྲད་ཡོད་ཅེས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་གསུངས་ཡོད་འདུག། དེ་བཞིན་ཕྱོགས་གཉིས་ཀྱི་འབྲེལ་ལམ་གོང་མཐོར་གཏོང་བ་དང་མགྱོགས་སུ་གཏོང་བའི་ཐག་གཅོད་མང་པོ་ཞིག་བྱས་ཡོད་པ་དང་། རྒྱ་གར་དང་ཡོ་རོབ་སྤྱི་མཐུན་ཚོགས་པའི་འབྲེལ་བ་ནི་ཡིད་ཆེས་དང་དམངས་གཙོའི་རིན་ཐང་ཐོག་མཉམ་མཐུན་ཡིད་ཆེས་ཡོད་པ་བསྟན་ཡོད་ཅིང་། འབྲེལ་བ་རང་བཞིན་ཞིག་ཡིན་པ་སྲིད་བློན་མོ་དི་ཡིས་ཕྱོགས་གཉིས་ཀྱི་ཚོགས་འདུའི་ཐོག་བརྗོད་ཡོད་པ་རེད་འདུག། དེ་བཞིན་དབུ་ཁྲིད་གཉིས་ཀྱིས་ཚོང་འབྲེལ་དང་འཕྲུལ་ལས། འབྲེལ་མཐུད། དམག་དོན་བཅས་ཀྱི་མཉམ་ལས་ལ་ཤུགས་སྣོན་རྒྱག་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད་འདུག། ཡོ་རོབ་མཉམ་འབྲེལ་མཐུན་ཚོགས་ནི་ཡོ་རོབ་ནང་གི་རྒྱལ་ཁབ་ཁག་27་ཚུད་ཡོད་ཅིང་། རྒྱ་གར་གྱི་ཚོང་འབྲེལ་ཆེ་ཤོས་དེ་ཡིན་པ་རེད་འདུག། རྒྱ་གར་ལ་མཚོན་ན་ཁྲོམ་སྲིད་གཞུང་གསར་པས་རྒྱ་གར་ཚུད་པའི་རྒྱལ་ཁབ་ཁག་ནས་ནང་འདྲེན་བྱས་པའི་ཚོང་ཟོག་ལ་སྒོ་ཁྲལ་བསྡུ་རྒྱུ་ཡོངས་བསྒྲགས་བྱས་རྗེས། ཚོང་འབྲེལ་གྲོས་མོལ་བསྐྱར་གསོ་ཕོན་ཆེ་བྱུང་ཡོད་འདུག་ལ། སྦྲ་སེལ་ནས་རྒྱ་གར་དང་ལྷན་ཚོང་འབྲེལ་གྲོས་མཐུན་འཇོག་ཐབས་ཀྱི་འབད་བརྩོན་ཤུགས་སྣོན་རྒྱག་བཞིན་ཡོད་པ་རེད་འདུག། རྒྱ་གར་དང་ཡོ་རོབ་མཉམ་འབྲེལ་མཐུན་ཚོགས་བར་གྱི་རང་མོས་ཚོང་འབྲེལ་གྱི་གྲོས་མོལ་དེ་2021་ལོར་བསྐྱར་གསོ་བྱ་ཐབས་བྱས་ཡོད་ཅིང་། རླངས་འཁོར་དང་ཨ་རག་ལྟ་བུའི་ཐོན་རྫས་ཀྱི་ཚོང་རའི་ནང་འཛུལ་བའི་གནད་དོན་གྱིས་འགོག་རྐྱེན་དུ་གྱུར་ཡོད་པ་རེད་འདུག། ཚོང་འབྲེལ་འདིའི་ཐད་ཕྱི་ཟླ་གསུམ་པའི་ནང་ཡང་གྲོས་མོལ་བྱེད་རྒྱུ་ཡིན་འདུག། ཡང་ད་ལོའི་རྒྱ་ནག་མི་དམངས་ཆབ་སྲིད་གྲོས་མོལ་ཚོགས་འདུ་སྐབས་14་པ་དེ་བཞིན་སྤྱི་ཟླ་གསུམ་པའི་ཚེས་1་ཉིན་འགོ་བཙུགས་འདུག། དེ་ཡང་ལྷོ་རྒྱ་ནག་རྒྱ་མཚོའི་སྔ་དྲོའི་ཕོ་ཉའམ། The South China Morning Post ཞེས་པའི་ཚགས་པར་གྱིས་ཁ་སང་ཕྱི་ཚེས་1་ཉིན་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་མི་དམངས་ཆབ་སྲིད་གྲོས་མོལ་ཚོགས་འདུ་སྐབས་14་པ་དེ་བཞིན་ཚོགས་ཐུན་གཉིས་འཚོགས་རྒྱུ་ཡིན་པ་དང་། དེ་དུས་རྒྱ་ནག་གི་དཔོན་རིགས་མཐོ་གྲས་ཁག་དང་ཁྲིམས་བཟོ་བ་ཚོས་དཔལ་འབྱོར་ཡར་རྒྱས་ཆེད་སྲིད་ཇུས་དང་གྲོས་གཞི་གཏན་འབེབས་བྱེད་འཆར་ཡོད་པ་དང་། ཨ་མི་རི་ཀའི་མཉམ་དུ་ཚོང་འབྲེལ་དམག་དང་བཟོ་རྩལ་རིག་གནས་སོགས་ནས་རྒྱ་ནག་རང་ཉིད་ལ་རྒྱལ་ཁ་ཐོབ་ཐབས་ཀྱི་རེའུ་མིག་བཟོ་རྒྱུའི་ཐབས་ཤེས་བྱེད་འཆར་ཡོད་འདུག། རྒྱ་ནག་གི་ཆབ་སྲིད་ཐད་སློབ་སྟོན་བྱེད་མཁན་མཐོ་ཤོས་ཡིན་པ། རྒྱ་ནག་མི་དམངས་ཆབ་སྲིད་གོ་བསྡུར་ཚོགས་འདུ་ཞེས་པ་དེ་རེས་གཟའ་མིག་དམར་ཉིན་ནས་འགོ་འཛུགས་རྒྱུ་དང་། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་དེ་ཉིན་གཅིག་གི་རྗེས་ཏེ་རེས་གཟའ་ལྷག་པའི་ཉིན་འགོ་བཙུགས་ནས་བདུན་ཕྲག་གཅིག་རིང་འཚོགས་འཆར་འདུག། རྒྱ་ནག་རྒྱལ་ཡོངས་ཀྱི་ཚོགས་འདུ་འདི་ཉིད་ཀྱིས་རྒྱ་ནག་གི་དཔལ་འབྱོར་དང་དམག་དོན། ཚོང་འབྲེལ་དང་ཕྱི་འབྲེལ་སྲིད་ཇུས། ཁོར་ཡུག་དེ་བཞིན་འཐབ་ཇུས་སོགས་གནད་དོན་གཞན་ཁག་གི་ཐོག་གྲོས་བསྡུར་བྱས་ཏེ། སྲིད་ཇུས་གཏན་འབེབས་བྱེད་འཆར་ཁག་ལ་ཆོག་མཆན་སྤྲོད་འཆར་འདུག། རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་ཐོག་རྒྱ་ནག་མི་དམངས་ཆབ་སྲིད་གྲོས་མོལ་ཚོགས་འདུ་རྒྱལ་ཡོངས་ཨུ་ཡོན་ལྷན་ཁང་རྒྱུན་ལས་ཨུ་ཡོན་ལྷན་ཁང་གི་ལས་དོན་སྙན་སྒྲོན་དང་། རྒྱལ་ཡོངས་སྲིད་གྲོས་སྐབས་14་པའི་ཚོགས་འདུ་ཐེངས་གཉིས་པ་ཚོགས་ཚུན་གྱི་གྲོས་གཞིའི་ལས་དོན་གྲུབ་ཚུལ་སྐོར་གྱི་སྙན་སྒྲོན་གསན་རྒྱུ་དང་། དེར་གྲོས་བསྡུར་གྱིས་ཞིབ་བཤེར་གནང་རྒྱུ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་14་པའི་ཚོགས་འདུ་ཐེངས་གསུམ་པར་ཟུར་ཞུགས་གནང་རྒྱུ་དང་། སྲིད་གཞུང་གི་ལས་དོན་སྙན་སྒྲོན་དང་། དེ་བཞིན་འབྲེལ་ཡོད་སྙན་སྒྲོན་གཞན་དག་གསན་རྒྱུ་དང་། དེར་གྲོས་བསྡུར་གནང་རྒྱུ་ཡིན་པ་རེད་ཅེས་བརྗོད་འདུག། ཡང་ལོ་འདིར་གོང་ཞུས་ཚོགས་འདུ་གཉིས་ཀྱིས་རྒྱ་ནག་རྒྱལ་ནང་གི་མི་མང་གི་ཡིད་ཆེས་དང་གདེང་ཚོད་སླར་གསོ་ཡོང་ཐབས་དང་། དཔལ་འབྱོར་ཐད་གནོན་ཤུགས་ཡོང་བཞིན་པའི་དཀའ་ངལ་ཁག་ལ་གདོང་ལེན་བྱེད་ཕྱོགས་ཐོག་དོ་སྣང་ཆེ་བ་བྱ་རྒྱུ་དང་དུས་མཚུངས། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་བྱུས་འཛིན་སྟངས་ཐད་བརྗེ་པོ་བརྒྱབ་བཞིན་པའི་ངེས་གཏན་མེད་པའི་ཕྱི་ཕྱོགས་ཀྱི་ཆབ་སྲིད་འཕོ་འགྱུར་ལ་གདོང་ལེན་བྱེད་དགོས་པ་སོགས་ཡིན་འདུག་ལ། ཡང་འདི་ལོ་ནི་ལོ་བཅུ་ཕྲག་གཅིག་གི་ལོ་མཐའ་མ་དེ་ཡིན་པའི་ཆ་ནས། རྒྱ་ནག་གི་ཕུགས་རྒྱང་རིང་པོའི་འཆར་གཞི་དེ་ནི་Made in China 2025འམ་རྒྱ་ནག་ནང་བཟོས་པ་ཞེས་འབོད་རྒྱུ་ཡིན་འདུག། རྒྱ་ནག་གིས་ཕྱི་ལོ་2015་ལོར་རང་མགོ་རང་ཐོན་ཐུབ་པའི་ལས་འགུལ་སྤེལ་སྟབས། ད་ཆ་བཟོ་རྩལ་རིག་གནས་ཐད་ལ་ཨ་མི་རི་ཀའི་བཟོ་རྩལ་རིག་གནས་ཀྱི་བར་ཁྱད་ ཆུང་དུ་བཏང་ཐུབ་པ་སོགས་བྱུང་ཡོད་པའི་གནས་ཚུལ་འདུག། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ནས་ཡིན་ཁུལ་གྱི་གསར་འགོད་པ་དང་ལས་འགུལ་བ་འཛུལ་ནས་རྒྱ་ནག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དམིགས་འབེན་དུ་བཟུང་ནས་སྐྱོན་བརྗོད་དང་དཀྲོག་གཏམ་སྤེལ་གྱི་ཡོད་པ་བརྗོད་འདུག། དེ་བཞིན་རྒྱ་གར་བྱང་ཤར་ཁུལ་དུ་ཆུ་གློག་གི་ལས་གཞིར་འདོད་བློ་མ་ཁེངས་པའི་ཁྱབ་གདལ་གཏོང་རྒྱུའི་དམིགས་ཡུལ་ཡང་བཟུང་ཡོད་པ་ཨིན་ཌི་ཡ་གསར་ལས་ཁང་གིས་ཕྱི་ཟླ་2པའི་ཚེས་28ཉིན་གནས་ཚུལ་སྤེལ་ཡོད་པ་རེད་འདུག། India Today ཞེས་པའི་རྒྱ་གར་གསར་ལས་ཁང་གིས་ངོ་དེབ་དང་ཨིན་སི་ཊ་གྷ་རམ། ཝ་ཊི་སི་ཨེབ་སོགས་སྤྱི་ཚོགས་དྲ་རྒྱ་བདག་བཟུང་མཁན་མེ་ཊ་ཞེས་པའི་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། རྒྱ་ནག་གཞུང་གིས་བོད་མི་བཙན་བྱོལ་བ་རྣམས་དང་ཨ་རུ་ན་ཅལ་མངའ་སྡེའི་གསར་འགོད་པ་དང་ལས་འགུལ་བ་ཡིན་ཁུལ་གྱིས་བོད་དང་བོད་ཀྱི་ཆབ་སྲིད་སྐོར་ལ་ནོར་འཁྲུལ་ཅན་གྱི་ནང་དོན་མང་པོ་ཁྱབ་སྤེལ་བྱས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་དང་སྐྱོན་འཛུགས། ཕྱོགས་ཕེབས། ཆོས་ལྡན་གྱི་སྐོར་ལ་དཀྲོག་གཏམ། དེ་བཞིན་མགོན་པོ་མཆོག་གི་ཤུགས་རྐྱེན་ཉམས་ཞན་དུ་གཏོང་རྒྱུའི་འབད་བརྩོན་བཅས་དམིགས་ཡུལ་བཟུང་ཡོད་པ་རེད་ཅེས་བརྗོད་འདུག། མེ་ཊ་ཞེས་པའི་སྙན་ཐོར་ལྟར་ན། བདེན་པ་མིན་པའི་གནས་ཚུལ་དེ་དག་གི་རྒྱབ་ན་ཡོད་པའི་མི་སྣ་ཚོས་རྫུན་མའི་ཁ་བྱང་དང་IP་ལས་ཚབ་ཨང་གྲངས་བེད་སྤྱོད་བྱས་ཏེ། ཁོང་ཚོའི་ངོ་མའི་འབྱུང་ཁུངས་སྦས་ནས་རྒྱ་གར་དང་འབྲུག་ཡང་ན་བལ་ཡུལ་ནས་བྱེད་བཞིན་ཡོད་པའི་རྣམ་པ་བསྟན་ཡོད་ཅིང་། དེའི་ཁྲོད་མང་ཆེ་བ་ནི་བོད་མི་ཕྱི་རྒྱལ་དུ་གནས་སྡོད་བྱེད་མཁན་གྱི་ཚུལ་བཟུང་སྟེ། གཙོ་བོ་དབྱིན་ཡིག་དང་བོད་ཡིག་ནང་བསམ་ཚུལ་སྤེལ་བ་དང་། དྲ་རྒྱ་ཚོགས་པའི་ཆབ་སྲིད་རྩོད་རྙོག་གི་ཕྱོགས་གཉིས་ཀ་ནང་འཛུལ་ཞུགས་བྱས་འདུག་ཅེས་སྙན་ཐོའི་ནང་བརྗོད་ཡོད་པ་རེད་འདུག། ཡང་འཛམ་གླིང་ཡུ་གུར་གྱི་གྲོས་ཚོགས་སམ། World Uyghur Congress ཞེས་པའི་ཚོགས་གཙོ་ཟུར་པ། ཌོལ་ཀན་ཨི་ས་ལགས་ཀྱི་གཅེན་པོ་ཡལ་ཀུན་ཨི་ས་ལགས་ཀྱིས་དྲག་སྤྱོད་ཀྱི་ཀུན་སློང་སྤེལ་བའི་ཉེས་མིང་འོག་ལོ་ངོ་20འི་རིང་རྒྱ་མིའི་བཙོན་འཇུག་གི་དཀའ་སྡུག་མྱོང་བཞིན་ཡོད་པའི་གནས་ཚུལ་འདུག། དེ་ཡང་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་གྱིས་གནས་ཚུལ་སྤེལ་དོན་ལྟར་ན། དགུང་གྲངས་63ལ་ཕེབས་པའི་ཡལ་ཀུན་ཨི་ས་ལགས་ནི་ཤར་ཏུར་ཀི་སི་ཐན་གྱི་ཨག་སུ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཨག་སུ་ཤེས་ཡོན་བསྟི་གནས་ཁང་ནང་གི་སློབ་དཔོན་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་ཕྱི་ལོ་2017ལོར་ཡུ་གུར་ཁ་ཆེའི་མི་རིགས་ཡིན་པའི་སློབ་དཔོན་དང་དགེ་རྒན། ཚོང་པ། དེ་བཞིན་ཡུ་གུར་མི་རིགས་ཀྱི་རིག་གནས་ཐད་མཁས་པ་མང་པོ་སྡེབ་གཅིག་ལ་འཛིན་བཟུང་བཙོན་འཇུག་གིས། ཁུལ་དེའི་དྲག་སྤྱོད་པ་དང་ཆོས་ལུགས་མཐར་ལྷུང་པ་ཚོར་སློབ་གསོ་ཡང་བསྐྱར་སྤྲོད་རྒྱུ་ཡིན་ལུགས་བཤད་ནས། འཛིན་བཟུང་བཙོན་འཇུག་བྱས་པའི་ཁོངས་ནས་གཅིག་ཡིན་པ་དང་། ཁོང་གིས་སློབ་ཁྲིད་གནང་སའི་སློབ་གྲྭ་འདིའི་ནང་ཉེན་རྟོག་པ་ཞིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་ལ་བརྗོད་འདུག། ཡལ་ཀུན་ཨ་ས་ལགས་ཀྱི་གཅུང་པོ་ཌོལ་ཀུན་ཨེ་ས་ལགས་ནི་འཇར་མ་ནི་ནང་རྟེན་གཞི་གནང་བའི་འཛམ་གླིང་ཡུ་གུར་གྲོས་ཚོགས་ཞེས་པའི་ཡུ་གུར་མི་རིགས་ཀྱི་ཚོགས་པའི་ཚོགས་གཙོ་ཕྱི་ལོ་2017ནས་ཕྱི་ལོ་2024བར་གནང་ཡོད་པ་དང་། ཁོང་1994ལོར་བཙན་བྱོལ་ནང་གནས་པ་ནས་བཟུང་རྒྱ་ནག་གཞུང་གི་བཙན་དབང་འོག་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་ཁ་ཆེའི་མི་རིགས་རྣམས་ཀྱི་ཆེད་ལས་འགུལ་ཤུགས་ཆེ་སྤེལ་གནང་བར། རྒྱ་ནག་གཞུང་གིས་ཁོང་ལ་དུས་རྟག་ཏུ་སུན་གཙེར་བརྡབ་གསིག་བཏང་བ་དང་འཇིགས་སྐུལ་བྱེད་བཞིན་ཡོད་འདུག། ཡལ་ཀུན་ཨི་ས་ལགས་འཛིན་བཟུང་བྱ་སའི་ས་གནས་ཀྱི་ཉེན་རྟོག་པས་ཁོང་འཛིན་བཟུང་བྱེད་དགོས་དོན་ནི། ཁོང་གིས་ཕྱི་ཕྱོགས་ཡུལ་གྲུ་ཁག་ནང་གནས་པའི་མི་ལ་ཁ་པར་བརྒྱུད་ནས་འབྲེལ་བ་བྱས་པ་དང་། རྒྱལ་སྤྱིའི་དྲ་རྒྱ་ཁག་གི་གནས་ཚུལ་ལ་ལྟ་ཞིབ་བྱས་པའི་རྐྱེན་གྱིས་ཡིན་ལུགས་ངེས་གཏན་བཟོས་འདུག་ལ། ད་དུང་ཉེན་རྟོག་པ་དེས་ཡལ་ཀུན་ཨ་ས་ལགས་ཀྱིས་ཁོང་གི་ཉེ་འཁྲིས་མི་རྣམས་དང་ཚོགས་པ་ཞིག་གསར་འཛུགས་བྱ་རྒྱུའི་ཐབས་ཤེས་བྱས་པ་དང་། དྲག་སྤྱོད་ཀྱི་ཀུན་སློང་སྤེལ་བའི་ཉེས་མིང་འོག་ལོ་20འི་རིང་བཙོན་འཇུག་ཁྲིམས་ཐག་བཅད་སྐོར་ཡང་། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ཡོད་པ་སོགས་ཀྱི་གནས་ཚུལ་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཡང་བོད་ནང་སློབ་གྲྭའི་གུང་གསེང་རྫོགས་ནས་སློབ་གྲྭ་འགོ་བཙུགས་པའི་སྐབས་སུ་བོད་མིའི་སློབ་གསོའི་གཞི་ཡུལ་དང་སློབ་གྲྭའི་བྱེད་སྒོ་སློབ་ཁྲིད་ཀྱི་ཐོག་ལ་དམ་དྲག་ཆེ་རུ་བྱེད་བཞིན་པ་མ་ཟད། དགེ་རྒན་དང་སློབ་ཕྲུག་ལ་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་སྤྲོད་དགོས་པ་སོགས་བཀོད་ཁྱབ་བཏང་བའི་དམ་དྲག་ཆེ་རུ་བཏང་བའི་སྲིད་བྱུས་ཀྱི་དམིགས་ཡུལ་སྐོར་གཡུ་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་དེ་བསྐྱར་དུ་གསན་རོགས་གནང་། བོད་ཀྱི་ས་ཁུལ་ཁག་མང་ཆེ་བའི་ནང་དགུན་ཁའི་གུང་གསེང་མཇུག་བསྒྲིལ་ཏེ་སློབ་གྲྭ་ཆེ་འབྲིང་ཆུང་གསུམ་འགོ་ཚུགས་བཞིན་ཡོད་ན་ཡང་། སློབ་གྲྭ་ཚུགས་པའི་དུས་ཡུན་གྱི་སློབ་ཁྲིད་ནང་རྒྱ་ནག་གཞུང་གི་ཆབ་སྲིད་དྲིལ་བསྒྲགས་སློབ་གསོ་དང་མེས་རྒྱལ་ལ་དགའ་ཞེན། རྒྱལ་གཅེས་སློབ་གསོ། མི་རིགས་མཐུན་སྒྲིལ་སོགས་སྐོར་ལ་སློབ་སྦྱོང་བྱ་དགོས་པ་དང་། དགེ་རྒན་དང་སློབ་ཕྲུག་ཚོས་སློབ་གྲྭའི་ནང་ཆོས་ལུགས་དང་རྨོངས་དད་སློབ་གསོ་སྤངས་ནས། དགེ་རྒན་ཚོས་སློབ་མར་ཆོས་ལུགས་ཀྱི་སློབ་ཚན་སློབ་ཁྲིད་བྱེད་ཀྱི་མེད་པའི་སྐོར་ཟླ་རེའི་ནང་གོང་རིམ་ལ་རང་ངོས་ནས་སྙན་སེང་ཞུ་དགོས་པ་སོགས་སྐོར་བོད་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་སྟངས་ངོ་སྤྲོད་གནང་བ་ལྟར། བོད་ཀྱི་གནད་དོན་དབྱེ་ཞིབ་པས། བོད་ཕྲུག་ཚོ་ཆུང་བྱིས་པའི་དུས་ནས་རྒྱ་ནག་དམར་ཤོག་ཚོགས་པར་དགའ་ཞེན་ལས་བོད་མི་རིགས་ཀྱི་ལྟ་བ་མེད་པ་བཟོ་ཐབས་ཀྱི་སྲིད་བྱུས་ཤིག་ཡིན་པ་ངོས་འཛིན་གནང་གི་འདུག་དེའི་སྐོར་ལ་བོད་གནས་ཉམས་ཞིབ་པ་འཇམ་དཔལ་སྨོན་ལམ་ལགས་ཀྱིས་གཟིགས་ཚུལ་གསུངས་དོན་ལ། ད་སྤྱིར་བཏང་རྒྱ་ནག་གཞུང་གི་ངོས་ནས་ད་ག་དུས་ཡིན་ནའི་སློབ་གསོའི་ཐད་ལ་སྟངས་འཛིན་བྱེད་ཡ་དང་ཕྲུ་གུ་སློབ་ཕྲུག་གི་བསམ་བློའི་ཀུན་སྤྱོད་དང་དེ་འདྲའི་ད་བསམ་བློའི་འཁྱེར་སྟངས་ཐོག་ལ་མཛུབ་སྟོན་བྱེད་ཡ་རེད། ད་ལྷག་པར་དུ་རྒྱ་ནག་གཞུང་གི་ཀུན་སྤྱོད་འོག་འགྲོ་ཡ་ལ་ཤུགས་སྣོན་རྒྱག་དེ་ད་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་མཚོན་ན་ད་ལྟ་གནས་ཚུལ་ཐོན་པ་ནང་བཞིན་སློབ་གྲྭ་འགོ་ཚུགས་ཀྱི་ཡོད་རེད་བ། འགོ་ཚུགས་ཀྱི་ཡོད་དུས་སློབ་གྲྭའི་དུས་ཡུན་དེ་གང་འཚམ་ཅིག་རིང་ག་བོད་པའི་ཕྲུ་གུ་དེ་ཚོ་ཕ་མ་མཉམ་པོ་བོད་པའི་སྤྱི་ཚོགས་ཁྲོད་ནང་ལ་ག་ཚོད་གནས་ཚུལ་མང་པོ་ཅིག་རྒྱུས་ལོན་དང་དེ་འདྲ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་སློབ་གྲྭ་ནང་སླེབས་དུས་སླར་ཡང་བསམ་བློའི་ཐོག་ནས་ཡང་བསྐྱར་སྒྲིག་བྱེད་ཡ་དང་ལྷག་པར་དུ་མུ་མཐུད་ནས་ཅིག་རྒྱ་ནག་གི་ཤེས་ཡོན་སྲིད་བྱུས་སོགས་རོགས་ད་ཤེས་ཡོན་སྲིད་བྱུས་དེ་གཙོ་བོ་དམིགས་ཡུལ་དེ་བོད་ཕྲུག་ཕྲུ་གུ་ཆུང་ཆུང་དེ་ཚོ་ཆུང་ཆུང་སྒང་ནས་རྒྱ་ནག་དམར་ཤོག་ལ་དགའ་ཞེན་བྱེད་ཡ་དང་སྤྱི་ཚོགས་རིང་ལུགས་དང་དེ་འདྲའི་གི་མི་ཚེའི་ལྟ་བ་ཅིག་བཙུགས་ཡ་དེ་ཨང་དང་པོ་ཆགས་ཀྱི་ཡོད་དུས་དེའི་ཐོག་ལ་ཚོ་མཛུབ་སྟོན་བྱ་དེ་གསལ་པོ་ཅིག་རེད་བསམ། ད་དུང་གོང་གསལ་གྱི་བོད་མི་ཞིག་གིས་ད་ལྟའི་ཆར་བོད་ཀྱི་ས་ཁུལ་ཁག་ཏུ་སློབ་གྲྭ་འགོ་བཙུགས་བཞིན་པའི་ནང་ནས་རྔ་པ་དང་དཀར་མཛེས། རྨ་ལྷོ། བསང་ཆུ་རྫོང་། གཡག་རྔ། མཛོད་དགེ། ཁྱུང་མཆུ། འབར་ཁམས་གཙོས་ཆབ་ཆ་རྫོང་། ཁྲི་ཀ་རྫོང་སོགས་ནས་སློབ་གྲྭ་འགོ་ཚུགས་བཞིན་ཡོད་པ་དང་། དེའི་ནང་ནས་དཀར་མཛེས་དང་རྔ་བའི་ཁུལ་གྱི་སློབ་ཆུང་སློབ་གྲྭ་མང་ཆེ་བའི་ནང་ཨང་རྩིས་དང་དངོས་ཁམས་རྫས་འགྱུར་གྱི་སློབ་ཚན་ཁག་དེ་དག་དེ་སྔ་ནས་རྒྱ་ཡིག་ཏུ་བསྒྱུར་ཟིན་པ་མ་ཟད། སློབ་གྲྭ་རེ་ཟུང་ནང་བོད་ཡིག་གི་སློབ་ཚན་རེ་ཟུང་ཡོད་པ་དེ་དག་ཀྱང་རྩ་མེད་བཟོ་བཞིན་ཡོད་པ་དང་། བོད་ཡིག་གི་དགེ་རྒན་མང་པོ་ཞིག་རྒྱ་ཡིག་གི་ཆུ་ཚད་ལྡང་གི་མེད་པའི་སྐོར་བཤད་ནས་ཕྱིར་འབུད་གཏོང་གི་ཡོད་པ་སོགས་འགྲེལ་བརྗོད་གནང་ཡོད་པ་སྟེ། བོད་ཀྱི་སློབ་གསོའི་གཞི་ཡུལ་དང་བོད་ཕྲུག་གི་ཐོག་ལ་འཛིན་པའི་རྒྱ་ནག་གཞུང་གི་སྲིད་བྱུས་དེ་ནི་དེ་སྔོན་ནས་ལག་བསྟར་བྱེད་བཞིན་པ་ཞིག་དང་། དེ་ནི་བོད་ཕྲུག་ཚོའི་སེམས་ནང་རྒྱ་མི་རིགས་ཀྱི་ལྟ་བ་དང་རྒྱལ་ཞེན་གྱི་བསམ་བློ་ཅན་དུ་བསྒྱུར་ཐབས་ཀྱི་གཙོ་གནད་ཀྱི་སྲིད་བྱུས་ཤིག་ཡིན་པ་ངོས་འཛིན་གནང་གི་འདུག། སྤྱིར་བཏང་ད་ལྟའི་སློབ་གྲྭའི་ཐོག་ལ་དམ་དྲག་བྱེད་ཡ་དང་ད་སློབ་ཕྲུག་ལ་ཀུན་སྤྱོད་དང་བསམ་བློ་འཁྱེར་སྟངས་ཐོག་ལ་ག་དུས་ནས་ཤུགས་སྣོན་རྒྱག་ཡ་དེ་ཚོ་བྱ་ཐབས་དེ་ད་འདི་སྔོན་ནས་མང་པོ་ཞིག་བྱས་བསྡད་པ་ཅིག་རེད། ལྷག་པར་དུ་2000ལོར་འཚོགས་པའི་བོད་ཀྱི་ལས་དོན་ཁང་གི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་དེའི་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་འཁོད་བསྡད་འདུག་ག་ག་རེ་ཟེར་ན་སློབ་གསོའི་མ་ལག་ཐོག་ལ་ཤུགས་སྣོན་རྒྱག་ཡ་དང་ཕྲུ་གུ་ཆུང་ཆུང་དེ་ཚོའི་སེམས་ཁམས་ལ་ག་དུས་ནས་གུང་ཁྲན་ཏང་ལ་དགའ་ཞེན་དང་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་དེ་ཚོ་འཛུགས་སྐྲུན་བྱེད་ཡ་དང་ག་དུས་ནས་ཆུང་ཆུང་སྒང་ནས་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་འདི་སྦྱང་ཐུབ་བྱེད་དགོས་རེད། ཤེས་ཡོན་ཐོག་བྱ་ཐབས་དེ་ཚོ་ལ་ཤུགས་སྣོན་ཤུགས་ཆེན་པོ་རྒྱག་དགོས་རེད་ཅེས་འདུག་ད་དེ་ཡིན་དུས་དེ་ཚོ་སྲིད་བྱུས་དེ་བྱ་ཐབས་འོག་ལ་ད་ལྟའི་ནས་བོད་ནང་ལོགས་ད་ག་དུས་ནས་བོད་པའི་ཕྲུ་གུ་དེ་ཚོ་ཆུང་ཆུང་ནས་ཅིག་ཤེས་ཡོན་ཐོག་ལ་རྒྱ་ནག་གཞུང་གིས་ཅིག་བསམ་བློའི་ཀུན་སྤྱོད་འཁྱེར་སྟངས་རེད། བསམ་བློའི་འཁྱེར་སྟངས་རེད། འདུ་ཤེས་འཛིན་སྟངས་དེ་ཚང་མ་རྒྱ་ནག་གཞུང་དང་གཅིག་གྱུར་ཡིན་ཡ། ལྷག་པར་དུ་ཕྲུ་གུ་དེའི་འཚར་ལོངས་མི་ཚེའི་ནང་ལོགས་ཅིག་ག་དུས་ནས་རྒྱ་ནག་དམར་ཤོག་ཅིག་གི་ལྟ་བ་དང་དེ་འདྲའི་ལངས་ཕྱོགས་ཐོག་ལ་ཡོང་ཐུབ་ཡ་ཅིག་ལ་ཤུགས་སྣོན་རྒྱག་ཡ་དེ་ཁོང་ཚོས་གལ་ཆེ་ཤོས་ཅིག་བརྩི་གི་ཡོད་རེད་གསུངས་འདུག། ཕྱི་ཟླ་2པའི་ཚེས་25ཉིན་གྱི་འཕྲིན་སྟེགས་ཤིག་ཏུ་སློབ་གྲྭ་ཁག་ཏུ་ཆོས་ལུགས་ཀྱི་བྱེད་སྒོ་སྤེལ་མ་ཆོག་པ་དང་། མི་སྒེར་དང་ཚོགས་པ་སུས་ཀྱང་སློབ་གྲྭའི་ཤེས་ཡོན་ལམ་ལུགས་ནང་ཆོས་ལུགས་བེད་སྤྱོད་བྱེད་མ་ཆོག་པ། དགེ་སློབ་སུ་གཅིག་ཀྱང་ཆོས་ལུགས་བྱེད་སྒོའི་ནང་ཞུགས་མ་ཆོག་པ། སློབ་གྲྭའི་ནང་ཆོས་ལུགས་ཀྱི་མཚོན་དོན་ཡོད་པའི་གྱོན་ཆས་དང་རྒྱན་ཆ་བཏགས་མི་ཆོག་པ་སོགས་བཀོད་ཁྱབ་བཏང་བ་མཐོང་རྒྱུ་ཡོད་པ་མ་ཟད། རྒྱ་ནག་གཞུང་གིས་སྤྱི་སྐད་ཐོག་ལ་ཤུགས་སྣོན་རྒྱག་བཞིན་པ་དེ་བོད་ཀྱི་སློབ་གྲྭ་ཁག་གི་སློབ་ཚན་མང་ཆེ་བ་རྒྱ་ཡིག་ནང་བསྒྱུར་བཞིན་པའི་ཁར། སློབ་གྲྭའི་ནང་རྒྱ་སྐད་ཐོག་ནས་སློབ་ཁྲིད་བྱེད་དགོས་པའི་སྲིད་བྱུས་ལག་བསྟར་བྱས་ཟིན་པ་དང་། བོད་མི་རིགས་ཀྱི་སྐད་དང་ངོ་བོ་ཐོག་ལ་དམ་དྲག་ཇེ་ཆེར་འགྲོ་བ་དེས། བོད་ཕྲུག་ཚོར་ཤེས་ཡོན་དང་སློབ་གསོ་ཚད་མཐོ་པོ་ཞིག་ཐོབ་རྒྱུ་ཁག་པོ་ཡིན་པ་ངོས་འཛིན་གནང་གི་འདུག། རྒྱ་ནག་གཞུང་ངོས་ནས་ཐོག་མཐའ་བར་གསུམ་དུ་ད་ཤེས་ཡོན་སློབ་གསོའི་ཐོག་ལ་དམ་དྲག་བྱེད་ཡ་རེད། དོ་དམ་བྱས་ཏེ་ཤུགས་སྣོན་ཞེ་པོ་རྒྱག་ཡ། ལྷག་པར་དུ་རྒྱ་ནག་གཞུང་གིས་ག་དུས་ནས་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཡོད་རེད། ག་དུས་ཡིན་ནའི་ཅིག་ག་ཚོད་རེད། ཕྲུ་གུ་ཆུང་ཆུང་སྒང་ནས་འཚར་ལོངས་བྱུང་བའི་དུས་ཚོད་ནང་ལོགས་ལ་ཅིག་ག་དུས་ནས་ཅིག་རྒྱ་ནག་གཞུང་གི་ལྟ་བ་དང་དམར་ཤོག་གི་བསམ་བློའི་འདུ་ཤེས་འཛིན་སྟངས་དེ་སློབ་སྦྱོང་བྱེད་ཡ་དང་དེ་ཆགས་ཡ་ལ་ཤུགས་རྒྱག་དེ་ད་ཁོ་རང་ཚོའི་ཤེས་ཡོན་ཐོག་ནས་སྲིད་བྱུས་ངོ་མ་བྱ་བ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་གནས་སྐབས་ཅིག་དེ་རེད་བསམ་འདུག། ལྷག་པར་དུ་ད་ལྟ་བོད་སྐད་ཡིག་དང་དེ་ཚོ་ཐོག་ལ་ཡིན་ནའི་ཆ་བཞག་ན། དེ་འདྲ་བོད་ཀྱི་ལས་དོན་ཁང་གི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་དེའི་ནང་ལ་བཤད་དེ་དུས་2000ལོ་ནང་ལ་ཅིག་བོད་པའི་ཕྲུ་གུ་དེ་ཚོ་ལ་སྤྱི་སྐད་ཟེར་བ་ཕུ་ཐུང་ཧྭ་ཟེར་བ་རྒྱ་སྐད་གོ་ཡོད་ཟེར། སྤྱི་སྐད་སློབ་སྦྱོང་བྱེད་ལ་ཤུགས་སྣོན་རྒྱག་དགོས་རེད་ད་དེ་འདྲ་བཤད་དེ་འདུག་བ། དེ་བཤད་དེ་དུས་ད་ལྷག་པར་དུ་བོད་ཀྱི་ཤེས་ཡོན་སྡེ་ཁག་དེ་ཚོའི་ནང་ལོགས་ལ་ད་ཅིག་བོད་ཡིག་ཕྲན་བུ་ཡོད་པ་དེ་ཚོ་ག་ལེ་ག་ལེ་རྒྱ་ཡིག་ངོ་ལ་ཕར་བསྒྱུར་ཡ་དང་། ལྷག་པར་དུ་སློབ་གྲྭ་མང་པོའི་ནང་ལ་ད་བོད་སྐད་ཡིག་དེ་ཁྲིད་བྱའི་སྐད་ནས་མེད་པ་ཆགས་བྱས། སློབ་གྲྭ་མང་པོ་ཅིག་ནང་ལོགས་ལ་གནས་ཚུལ་རྒྱུས་ལོན་བྱེད་དུས་ཅིག་ཁྲིད་བྱའི་སྐད་ཡིག་ཚང་མ་བོད་ཕྲུག་དེ་ཚོའི་ཁྲིད་བྱའི་སྐད་ཡིག་ཚང་མ་རྒྱ་སྐད་ནང་བྱས། ད་ལྟ་བོད་ཡིག་དེ་ཁོ་རང་རང་སློབ་ཚན་གཅིག་ངོ་བོ་ཙམ་མ་གཏོགས་ཁྲིད་བྱའི་སྐད་དང་དེ་ག་ཚང་མ་ནས་མ་བྱེད་ནི་བྱས་ཚར་བ་ཟིག་འགྲོ། དེ་ཡིན་དུས་བོད་སྐད་ཡིག་གནས་བབ་དང་ལྷག་པར་དུ་ལོ་ཆུང་བ་དེ་ཚོས་ཅིག་བོད་ནང་ལོགས་ཡིན་པ་ཡིན་ནའི་བོད་སྐད་ཡིག་དང་བོད་ཀྱི་མི་རིགས་ངོ་བོ་དང་འདུ་ཤེས་འཛིན་སྟངས་སོགས་ལ་ད་དམ་དྲག་བྱེད་ཡ་རེད། དེ་ཚོའི་ཐོག་ལ་ཤེས་ཡོན་དང་སློབ་སྦྱོང་ཚད་མཐོ་པོ་ཅིག་རག་ཡ་ཁག་པོ། ལྷག་པར་དུ་གཅིག་རྡོག་རྡོག་བཤད་ན། རྒྱ་ནག་གཞུང་གི་ད་ལྟའི་ཤེས་ཡོན་ཐོག་དང་སློབ་གསོའི་ཐོག་གི་སྲིད་བྱུས་དེ་ཚང་མ་དེ་ག་རེ་ཡིན། དམིགས་ཡུལ་གཙོ་བོ་གཅིག་ནི་ཕྲུ་གུ་ཆུང་ཆུང་སྒང་ནས་རྒྱ་ནག་དམར་ཤོག་ལྟ་བ་དང་བསམ་བློའི་འདུ་ཤེས་འཁྱེར་སྟངས། ལྷག་པར་དུ་ཁོ་རང་ཚོས་བཤད་པ་ནང་བཞིན་ཀྲུང་ཧྭ་མི་རིགས་ལྟ་བ་དང་སྤྱི་ཚོགས་རིང་ལུགས་ཀྱི་མི་ཚེའི་རིན་ཐང་ལྟ་བ་ཟེར་ཡ་དེ་ཚོའི་ཐོག་ལ་ཕར་བསྒྱུར་ཐུབ་ཡ་ལ་ཤུགས་སྣོན་རྒྱག་དེ་ཨ་མ་ཅིག་རེད་བསམ་འདུག་རྒྱ་ནག་གཞུང་འབྲེལ་ངོས་ནས་བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་རང་སྐྱོང་ལྗོངས་ནང་སློབ་གྲྭ་འགོ་བཙུགས་པའི་དུས་ཚོད་ནི་བོད་ཀྱི་ལོ་གསར་རྗེས་ཏེ་ཕྱི་ཟླ་3་པའི་ཚེས་8་ནས་10་བར་ཡིན་པ་གསལ་བསྒྲགས་བྱས་ཡོད་པ་རེད། ཡང་ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ནང་བོད་དོན་ཞུ་གཏུག་ལས་འགུལ་སྤེལ་བའི་སྐོར་དང་། དེ་བཞིན་ཁོང་གིས་ཕྱི་ལོ་2015་ལོར་ཨ་མདོ་རྔ་པའི་ནང་རྒྱ་ནག་གཞུང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་པར། རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ནས་ལོ་3་རིང་བཙོན་ཁང་ནང་དཀའ་སྡུག་མྱངས་བ་སོགས་ཀྱི་ཐད། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་དཔལ་ལྡན་རྒྱལ་ལགས་ཀྱིས་ཁོང་གི་ལྷན་དུ་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ཕྱི་ཟླ་2་པའི་ཚེས་18་ཉིན་སུད་སི་གི་གྲོང་ཁྱེར་ཇི་ནི་ཝར་2025་ལོའི་ཇི་ནི་ཝ་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ལྷན་ཚོགས་ཐེངས་17་པའི་ཐོག་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་ཁོ་མོས་དངོས་སུ་མྱོང་བའི་སྡུག་སྦྱོང་མནར་གཅོད་ཀྱི་བརྒྱུད་རིམ་སྐོར་ར་སྤྲོད་གནང་ནས་བོད་དོན་ཞུ་གཏུག་གནང་ཡོད་པ་རེད། ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་2015་ལོའི་ཕྱི་ཟླ་10་པའི་ཚེས་21་ཉིན། ཁོང་གི་སྤུན་མཆེད་བསྟན་འཛིན་སྒྲོལ་མ་ལགས་དང་མཉམ་དུ་མདོ་སྨད་རྔ་བ་རྫོང་གི་སྲང་ལམ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ལག་ཏུ་བཟུང་སྟེ། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་པར་བརྟེན། རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ནས་ལོ་3་ལྷག་གི་རིང་ལ་བཙོན་འཇུག་མནར་གཅོད་བཏང་བའི་མཐར། གྲོལ་བཀྲོལ་ཐོབ་པའི་རྗེས་སུ་2023་ལོའི་ཕྱི་ཟླ་5་པའི་ནང་རྒྱ་གར་ལ་བཙན་བྱོལ་དུ་འབྱོར་ཡོད་པ་རེད། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་དང་མཉམ་དུ་མཉམ་འབྲེལ་རྒྱལ་ཚོགས་ནང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བའི་སྐོར་དང་། དེ་བཞིན་ཁོང་གིས་2015་ལོའི་ཨ་མདོ་རྔ་བ་རུ་རྒྱ་ནག་གཞུང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་པ་དང་། རྒྱ་ནག་གཞུང་གི་བཙོན་ཁང་དུ་དཀའ་སྡུག་མྱོང་བ་སོགས་ཐད་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་རྣམ་སྐྱིད་ལགས། དྲ་ལམ་བརྒྱུད་ནས་ང་ཚོ་ལས་རིམ་འདི་ནང་ཕེབས་ལ་བཀའ་དྲིན་ཆེ། ཁྱོད་བདེ་མོ་ཡིན་ན། བདེ་མོ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ཉེ་ཆར་ཕྱི་ཟླ་2་པའི་ཚེས་9་ནས་18་བར་ཁྱེད་རང་ཇི་ནི་ཝ་གྲོང་ཁྱེར་ནང་སོང་བའི་མཉམ་འབྲེལ་རྒྱལ་ཚོགས་སྒང་ནས་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་སྤེལ་ལས་ད་ལྟ་རང་རྡ་རམ་ས་ལ་འབྱོར་ཡོད་ནི་རེད། ཐོག་མར་ཁྱེད་རང་ད་ཚང་ཅིག་རྒྱལ་སྤྱིའི་སྒང་སོང་བའི་བོད་དོན་ཞུ་གཏུག་ལས་འགུལ་སྤེལ་བ་དེའི་སྐོར་ལ་ཁྱོན་ཡོངས་ནས་ངོ་སྤྲོད་ཅིག་བྱོས་ར། ཡ་ཡ། ད་ཚེས་10་ནས་ད་ཉི་མ་ལྔ་ཟིག་ག་རྒྱལ་ཁབ་16་ཟིག་ག་ཡིན་ཟིག་ད་ཉིན་དེ་ཡིན་ཟིག་རྒྱལ་ཁབ་གི་མི་སྣ་འཐུས་མི་ཡིན་ཟིག་གསུམ་ནས་བཞི་བར་དུ་ཐུག་རེད། དེ་ནས་སོ་སོའི་ད་རྒྱ་ནག་གི་བཙོན་ཁང་ནང་ང་སོང་ནི་ད་ལོ་ཆུང་ཆུང་འདི་ནས་ལོ་15་ནས་བཙོན་ཁང་ནང་སོང་ནི་ད་དེ་མོའི་མནར་གཅོད་བཟོ་མྱོང་རེད། ད་དེ་མོའི་གནས་སྟངས་གི་ཞིག་གི་བཤད་དེ་ཁོ་ཚོའི་ཧ་ལས་གི་ཧང་སང་གི་འདུག་སྤྱིར་བཏང་གི་རྒྱ་ནག་གི་ཡིན་ཚུལ་གི་ད་དྲག་གནོན་དང་གཉའ་གནོན་ཡོད་ནོ་ཁོ་ཚོ་ལ་མང་པོ་ཟིག་གི་རྒྱལ་ཁབ་ཟིག་ཤེས་གི་འདུག་ཡིན་ན་ཡང་ལ་ལ་གི་ཡང་ཅིག་ཡང་ཧ་གོ་གི་མི་འདུག་བོད་གཞུང་ཟེར་གྱི་བཟོ་ནོ་ད་ཡང་འདི་མོའི་ཅིག་རྒྱ་ནག་གི་མངའ་འོག་ན་འདི་མོའི་ཅིག་མནར་གཅོད་མྱོང་གོ་ནོ་ད་བོད་མི་རིགས་གི་འདི་མོའི་དཀའ་ལས་ཟིག་མྱོང་གོ་ནོ་ད་ཁྲིམས་ཁང་ནང་འདི་མོའི་མང་ང་ཟིག་འཇོག་གོ་ནོ་ཁོ་ཚོ་ཧ་གོ་གི་མི་འདུག་ལ་ལ་གི་ཡིན་ཚུལ་གི་ཁོ་ཚོ་ཧ་ལས་གི་ཧང་སང་ཡ་དང་ཡང་ནི་སོ་སོ་ཡིན་ན་ཡང་ཅིག་ལམ་སྟོན་གནང་ཡ་འདྲ་བོ་ད་ཅིག་འདི་མོའི་ལོ་ཆུང་ཆུང་ཟིག་འདི་མོའི་ཁོང་ཚོའི་སྔུན་ན་འདི་མོའི་ཡོང་ནོ་དཀའ་སྡུག་གི་འདི་མོའི་བཤད་ཐུབ་ནོ་ཞིག་གི་ཧ་ལས་གི་རླབས་ཆེན་པོ་རེད་ཟིག་ད་འདི་མོའི་དཀའ་སྡུག་ཟིག་མྱོང་བཞག་ཡིན་ན་ད་སོ་སོའི་མ་བཤད་ན་སེམས་གི་ཡིན་ཚུལ་གི་དགྲ་བོ་འདྲ་བོ་ཆགས་ནི་རེད། ད་ཡང་བསྐྱར་ཡང་བསྐྱར་དེ་མོའི་མྱོང་བཞག་ནོ་སོ་སོས་བཤད་དགོས་ན་ཞིག་གི་དཀའ་མོ་ཡིན་ནི་ད་ཡིན་ན་ཡང་འདི་མོའི་བཤད་ཐུབ་ནོ་ཞིག་གི་ལས་སླ་བོ་ཡིན་ནི་མ་རེད། ད་རུང་རུང་མུ་མཐུད་གི་བཤད་རྒྱུ་ཟིག་ཡིན་ན་ལ་ལ་ཡིན་ན་སོ་སོ་ཡང་ཅིག་ལམ་སྟོན་འདྲ་བོ་ཞེ་བོ་གནང་གི་འདུག་རེད་རེད། ད་ཚང་ཁྱོད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྟེང་ང་སོང་བའི་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་གི་ཚོགས་ཆེན་སྒང་གཏམ་བཤད་གནང་ཡོད་ནི་རེད། སྐབས་དེ་ད་ཁྱེད་རང་གི་གཙོ་བོ་གཏམ་བཤད་ཆི་ཟིག་གནང་ཡོད། ད་གཙོ་བོ་2015་གི་ཟླ་10་21་གི་ཉི་མ་ད་ཨ་ཅེ་ཧྥིན་ཆི་མ་ང་གཉིས་ཚུ་གི་ད་ཡར་རྒྱལ་རིན་པོ་ཆེ་སྐུ་པར་བཟུང་ནོ་ད་འོ་ད་རང་ངི་མགོ་རྒྱལ་རིན་པོ་ཆེ་འོ་ད་ཡབ་གན་འཇུག་གོ་ཀིརྟི་སྐྱབས་མགོན་རིན་པོ་ཆེ་འོ་ད་ཡབ་གན་འཇུག་གོ་ཟེར་ད། ད་གི་ད་སྤྱིར་བཏང་གི་བཙོན་ཁང་ནང་ནས་ད་མི་རིགས་ཀྱི་དབྱེ་བ་དང་ད་གཅར་རྡུང་མྱོང་ནོ་དང་ཚང་མ་ཡིན་ཚུལ་གི་དེ་བཤད་ཡིན། དེ་ནི་2008་ནས་9་བར་དུ་ད་ཀིརྟི་དགོན་པ་ཡིན་ཚུལ་གི་ཞིག་གི་ད་ཞིག་གི་དམག་གི་སྐོར་ར་སྐོར་ར་ཡི་ཧང་གི་ཉིན་མཚན་དུས་དྲུག་ཏུ་མི་དེ་ཧང་གི་སྐོར་བསྡད་ནོ་དང་དེ་ནས་ད་ད་ལྟ་ཉེ་ལམ་ཡིན་ཚུལ་གི་ཀིརྟི་དགོན་པ་ཡིན་ཚུལ་གི་ད་སློབ་གྲྭ་སྟོང་ཕྲག་ཟིག་ཡོད་རེད། ད་རྒྱ་ནག་གི་གཏོར་བཞག་ནོ་དེ་ད་དེ་ནས། སྤྱིར་བཏང་གི་ད་ང་རང་གི་ཁྲིམས་རོགས་མང་བོ་ཟིག་ཡོད། དེ་ཚོའི་སྐོར་ཞེ་གི་མང་པོ་ཟིག་བཤད་ཡིན། རེད། ད་ཁྱོད་བོད་ནང་ནས་ཅིག་བཙོན་ཁང་ང་སོང་དེ་འདྲའི་གནས་ཚུལ་མང་ང་ཟིག་མྱོང་ནས། སོ་སོ་གི་ངོ་མ་མྱོང་ནོ་གི་གནས་ཚུལ་དེ་ཅིག་རྒྱལ་སྤྱིའི་སྒང་ཧ་ར་བཤད་དུས་སྒང་ཅིག་ཡང་ཅིག་མཉམ་འབྲེལ་རྒྱལ་ཚོགས་ཟེར་ན་རེད། རྒྱལ་ཁབ་ཁག་གི་ཁྱོད་ཅིག་རྒྱལ་ཁབ་ཁག་གི་འཐུས་མི་མང་ང་ཟིག་མཇལ་འཕྲད་གནང་ཤག་ཁོ་ཚོ་གི་ངོས་ནས་ཡང་ཁྱེད་རང་གི་ཕ་ར་བཤད་ནོ་གི་ཅིག་གཏམ་རྒྱུད་ཟེར་ན་རེད། གནས་ཚུལ་དེ་ལ་དོ་སྣང་དང་དེ་ལ་ཡང་ལན་འདྲ་མོ་ཆི་ཟིག་གནང་གི་འདུག་ཁོ་ཚོ་ཡིན་ཚུལ་གི་ང་ཁོ་ཚོ་དྲིས་སོང་། ཁྱོད་རང་གི་འདི་མོ་བཤད་སྟངས་ནི་རེད། བཤད་སྟངས་ནི་འདི་ཁོང་གཅིག་གི་ཡིན་ཚུལ་གི་མཉམ་འབྲེལ་རྒྱལ་ཚོགས་དང་ད་རྒྱལ་ཁབ་དང་ལྷན་ན་ཚོགས་ནི་ད་ར་ཁོ་ཚོ་ད་མཉམ་འབྲེལ་རྒྱལ་ཚོགས་དང་སང་ཉིན་ཚོགས་འདུ་ཚོགས་ནི་ད་ར་ཁོ་ཚོ་ད་འདི་ཁྱོད་སྐད་ཆ་གཅིག་བཤད་གཉིས་བཤད་ནོ་ད་ཚང་མ་བསྐུར་གི་རེད། བསྐུར་བཞག་ན་ཁྱོད་ནང་མི་དང་ཁྱོད་ཕ་མ་དང་ཉེ་ས་ཚར་སྐོར་ཞིག་ད་རྒྱ་ནག་གི་གནོན་ཤུགས་སྤྲད་གི་རེད། ད་ལྟ་གི་ཁྱོད་ད་ལྟ་གི་གནས་སྟངས་བལྟས་ན་ད་ས་མཚམས་དང་བརྒལ་བ་ཡིན་ན་ང་ད་ལྟ་གནོན་ཤུགས་སྤྲད་གི་ཡོད་རེད་བ། དེ་དེ་ཡིན་ཚུལ་གི་ཁྱོད་གདམ་ཁ་གཉིས་ཡོད་གི་ཟེར། མིན་ན་ཁྱོད་རང་གི་ད་ཅི་ཟིག་མཉམ་འབྲེལ་རྒྱལ་ཚོགས་དང་ད་རྒྱལ་ཁབ་མང་པོ་ཟིག་ཡིན་ཚུལ་གི་འདི་བཤད་ནོ་ད་ཅམ་ག་མ་བཤད་ཟེར་ན་ཁྱོད་རང་གི་གདམ་ཁ་རེད། ཡིན་ན་བཤད་ཁ་ཅི་བཞག་ན་ཁྱོད་རང་གི་ནང་མི་ཚང་མ་དཀའ་ལས་སྤྲད་གི་རེད། དེ་ནས་ང་ད་འདི་ཟེར། ང་རང་གི་ནང་མི་རེད། ད་ཡིན་ན་ཡང་ངི་བོད་ནང་གི་ཡིན་ཚུལ་གི་མདོ་དབུས་ཁམས་གསུམ་གི་ཡིན་ཚུལ་གི་སྟོང་ཕྲག་མང་པོ་གི་ད་ལྟ་མྱོང་གི་ཡོད། དེ་ན་ང་གཅིག་འཛམ་བུ་གླིང་ང་ཡིན་ན་འདི་ཁྱབ་སོང་ན་ང་རྒྱ་ནག་གི་གནོན་ཤུགས་ཟིག་སྤྲད་ཐུབ་ན་ཡིན་ན་ང་དེ་འདང་རྒྱག་གི་མིན། ཁྱེད་ཚོ་གང་ང་བཏང་དང་གང་ང་མངགས་མངགས་ཡིན་ལབ་ཡིན། རེད་རེད། ད་ག་རང་རེད། ད་རྒྱ་ནག་གཞུང་གི་བོད་ནང་ཙམ་མ་རེད། ཅིག་རྒྱལ་སྤྱིའི་ས་མཚམས་བརྒལ་ནས་ཅིག་བོད་མི་ལ་དྲག་གནོན་བྱས་པ་ཟེར་ནས་ད་ཕྱི་ལོགས་ན་བོད་མི་དེ་ཚོ་ཅིག་སྐད་ཆ་བཤད་པ་དང་རྒྱ་ནག་ངོ་རྒོལ་བྱས་པ་དེ་འདྲ་ཡིན་ན་བོད་ནང་གི་ཅིག་ཕ་མ་སྤུན་མཆེད་ར་དེ་འདྲ་ལ་ཅིག་བཙན་གནོན་བྱས་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་བ། ཡིན་ན་ར་ད་ཁྱེད་རང་གིས་ད་ལྟ་གསུངས་སོང་། ཅིག་དེ་ལ་ཅིག་ག་རེ་ཟེར་དགོས་རེད། བློས་བཏང་བྱས་ནས་ད་ད་ཚང་རྒྱལ་སྤྱིའི་སྒང་དེ་འདྲ་གི་བོད་དོན་ལས་འགུལ་སྤེལ་ཡ་ཟེར་ན་རེད། བོད་དོན་ཞུ་གཏུག་ཡེ་ཡོད་ནི་རེད། ད་ད་ཚང་ཁྱེད་རང་གིས་ཅིག་རྒྱལ་སྤྱིའི་སྒང་ང་སོང་བས་ཅིག་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་སྤེལ་ཐུབ་དུས་སྒང་ལ་ཁྱེད་རང་གི་ཅིག་ཚོར་བ་འདྲ་མོ་ག་འདྲ་ཞིག་བྱུང་སོང་། ད་བོད་དོན་སྐོར་ལ་ཁྱེད་རང་གི་ད་རེས་ཐེངས་དང་པོ་རེད་བ། ཁྱོད་ཕྱི་རྒྱལ་ལ་ཡོང་བའི་ཅིག་བོད་དོན་ཞུ་གཏུག་བྱེད་ཡ་དེ། ད་ཚོར་བ་འདི་ན་ཞིག་གི་ད་བོད་ཟེར་རྒྱུ་ལས་དབང་དུ་ཞིག་གི་ཅི་ཟེར་དགོས་ནི་རེད་གོ། སེམས་སྐྱོ་དང་ཞིག་གི་ཐབས་སྐྱོ་ཟེར་ན་ཞིག་གི་སེམས་སྐྱོ་སྐྱེ་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། ད་བོད་སྟོང་ཕྲག་མང་པོ་ད་ལྟ་རྒྱ་ནག་གི་བཙོན་ཁང་ནང་ཡོད་རེད། སོ་འདི་མི་ཟིག་གི་ཞིག་གི་དཀའ་ལས་རྒྱག་གི་ཡོད་རེད། ད་ར་ཅིག་ནུས་པ་ཟིག་ཐོན་གི་ཡོད་མེད་ཟེར་རྒྱུ་ད་ར་ཡང་ཁོ་ཚོ་ཡང་ཆི་ཟིག་དགོས་ནི་རེད་གོ། ལྷག་བསམ་རྣམ་དག་གི་ཡིན་ཚུལ་གི་ཡང་ཅིག་རྒྱབ་སྐྱོར་ཟིག་ཨེ་ཐུབ་པ་འདྲ་བསམ་རྒྱུ་གི་དེ་མོ་གི་ཞིག་གི་ཚོར་བ་སླེབས་གི། ད་རུང་ཡིན་དྲན་གི་སོ་སོ་མུ་མཐུད་གི་ཡིན་ཚུལ་གི་ཅིག་མ་ར་བཤད་ཐུབ་ན་བསམ་རྒྱུ་གི་ཅིག་ད་རུང་ཅིག་ནུས་པ་ཟིག་ཐོན་གི་ཨེ་ཡོད་ད་བསམ་གི་ཅིག་ཧེབ་ཁ་ཟིག་དགོས་ནི་ར་ཡིན་འདྲ་ཚམ་གི་མི་འདུག་རྒྱལ་སྤྱིའི་སྒང་ནས་བོད་དོན་ལ་ཅིག་རྒྱབ་སྐྱོར་བྱེད་ཡ་ཡིན་ན་ཨ་ནི་བོད་དོན་ལ་ཕན་ཐོགས་ག་རེ་ཡོད་རེད་བསམ་གི་འདུག་ཨོ་རེད་རེད། ད་རྒྱལ་སྤྱི་གི་ཡིན་ཚུལ་གི་བོད་ལ་ད་རོགས་སྐྱོར་འདྲ་བོ་དང་དེ་མོ་ཟིག་གནང་བ་ཡིན་ན། ད་བོད་གི་ཆོས་དང་རིག་གཞུང་དང་དགོན་པ་ཁག་དང་ཨ་ནི་སྒེར་ཚུགས་ཀྱི་སློབ་གྲྭ་དང་དེ་མི་ཚད་གི་བོད་ནང་གི་ད་མང་པོ་ཟིག་སོ་སོའི་སྐད་དང་རིག་གཞུང་གི་ཆེད་དུ་ཡིན་ཚུལ་གི་ད་ཁྲིམས་ཁང་ནང་འཇོག་གི་ཡོད་ར། ཆོས་དད་གི་རང་དབང་མ་བོ་ད། དེ་ཚོ་རྒྱ་ནག་གི་ཡིན་ཚུལ་གི་དེ་ཚོ་གི་སྟེང་ནས་ཞེ་གི་མང་པོ་སྤྲད་གི་ཡོད་རེད། ད་མཉམ་འབྲེལ་རྒྱལ་ཚོགས་ཁོ་ཚོ་ཡིན་ན་ཅིག་ད་རྒྱ་ནག་གི་དང་འབྲེལ་བ་བྱས་ནི་མ་ཡིན་པའི་ཁོ་ཚོའི་སྟེང་ནས་ཡིན་ཚུལ་གི་བོད་གི་སྟེང་སོ་སོ་ཡིན་ཚུལ་གི་བོད་སོང་ནི་བོད་གི་ས་གནས་སོང་ནི་ད་ཁོ་ཚོ་ཡིན་ཚུལ་གི་ཅིག་ཞིབ་འཇུག་ཟིག་བྱས་ཡ་ཡིན་ན་དངོས་ཡོད་གནས་ཚུལ་ཟིག་མཐོང་ཐུབ་གི་རེད་བ། ཨ་ནི་ཁོ་ཚོས་རྒྱ་ནག་ལ་ཞེ་གི་ཅིག་གནོན་ཤུགས་སྤྲད་རྒྱུ་དེ་ཞེ་གི་གལ་ཆེན་པོ་ཟིག་ང་རང་གི་ར་བཤད་ཡིན། ང་རང་གི་སྐད་ཆ་གཅིག་བཤད་གཉིས་བཤད་དུ་ཡིན་ཚུལ་གི་དངོས་ཡོད་གནས་ཚུལ་ཡིན། ཁྱེད་ཀྱིས་རྒྱ་ནག་ལ་གནོན་ཤུགས་ཟིག་སྤྲད་འགྲོ། རྒྱ་ནག་གི་ཡིན་ཚུལ་གི་ཕྱི་སོ་ནས་ཡིན་ཚུལ་གི་ད་རྒྱལ་ཁབ་ཕྱི་ནང་གང་ཡིན་ཚུལ་གི་ད་བརྙན་འཕྲིན་ནང་མང་པོ་ཟིག་གཏོང་གི་ཡོད་རེད། བོད་དེ་སྐྱབས་ལས་མེད་ཟེར་གི་ཡོད་རེད། ཡིན་ན་ཡང་དེ་ཚང་མས་ཡིན་ཚུལ་གི་རྒྱ་ནག་གི་ཡིན་ཚུལ་གི་ཅིག་ཚུལ་གི་སུའི་སེམས་ནང་བསམ་རྒྱུ་དེ་བསམ་བློའི་ནང་བསམ་རྒྱུ་དེ་ཡོད་རྒྱུ་དེ་རྒྱ་ནག་གི་ཡིན་ཚུལ་གི་ཁོ་ཚོ་ཡིན་ཚུལ་གི་སྐྱབས་ལས་གཏན་ནས་བསྡད་ད་དཀའ་ངལ་གི་སྒང་ནས་ཁོ་ཚོས་བཤད་གི་ཡོད་རེད་མ། ཁོ་ཚོ་སེམས་གཏིང་གི་ཡིན་ཚུལ་གི་བཤད་གི་ཡོད་མ་རེད། དེ་ནས་ཡིན་ཚུལ་གི་ཡིན་གཅིག་མིན་གཉིས་གི་ཁོ་ཚོ་སྐྱབས་ལས་ཟིག་ཅི་ཟིག་གོ་རྒྱ་ནག་གི་གནོན་ཤུགས་ཟིག་སྤྲད་འགྲོ་ཟིག་ང་ཡར་བཤད་ཡིན་པ། རེད་རེད། རྣམ་སྐྱིད་ལགས། ད་ད་ཚང་ཁྱེད་རང་གི་རྒྱལ་སྤྱིའི་སྒང་ནས་བོད་དོན་ཞུ་གཏུག་ཅིག་སྤེལ་བ་ད་གཙོ་བོ་དེ་2015ལོ་རྒྱལ་བ་རིན་པོ་ཆེའི་སྐུ་པར་བཟུང་བའི་ད་རྔམ་སྟོན་ངོ་སྤྲོད་ཁྲོམ་སྐོར་ཞིག་ཁྱོད་བཙོན་ཁང་ནང་ལོ་གསུམ་ཕྱིན་ཡོད་རེད་བ། ཐེངས་དང་པོ་ཁྱེད་རང་རྔམ་སྟོན་ཁྲོམ་སྐོར་བྱེད་ཡ་གི་ཉི་མ་དེ་གནས་སྟངས་བྱུང་རིམ་ཅིག་ངོ་སྤྲོད་བྱོས་ར། ཁྱེད་རང་གི་ངོ་རྒོལ་བྱེད་དགོས་རྒྱུ་མཚན་ག་རེ། ངོ་རྒོལ་ག་འདྲ་བྱས་ནས་བྱས་ཡིན། 2015གི་ཟླ་བ་10་21གི་ཉི་མ་ངའི་སྤུན་མཆེད་ཨ་ཅེ་བསྟན་འཛིན་སྒྲོལ་མ་ང་གཉིས་ཀ་ལོ་15རེད། རྒྱལ་བ་རིན་པོ་ཆེ་གི་སྐུ་པར་བཟུང་སྟེ་དུས་ཚོད་3་གི་སྟེང་ང་ད་ཀིརྟི་དགོན་པ་གི་སྒོ་ཆེན་ནས་མར་ར་ཡོང་སྟེ་རྒྱ་ནག་གི་ཡིན་ཙི་གི་ཕེ་ཁྲུ་སུ་མདོ་གི་ཡིན་ཙི་གི་ཀིརྟི་དགོན་པ་སྲུང་འདུག་ནི་ཟིག་ཡོད་རེད། ད་དེ་མགོ་དེ་ར་ཁྲོམ་སྐོར་ཡིན་ནི་ད་རྒྱལ་དབང་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་ཤོག་རྒྱལ་དབང་བསྟན་འཛིན་རྒྱ་མཚོ་བོད་ད་ཕེབས་མཁན་གྱི་སྒོ། ཀིརྟི་སྐྱབས་མགོན་རིན་པོ་ཆེ་བོད་ད་ཕེབས་མཁན་གྱི་སྒོ་བོད་ད་རང་དབང་སྒོ་ཟེར་ད་སྐད་འབོད་རྒྱབ་ནི་ད་དེའི་ཁྲོམ་སྐོར་ཡིན་ད་སྐར་མ་10་ཙམ་མ་འགོར་ད་ང་གཉིས་ཡིབ་ཏག་ག་ཡིན་ཙི་གི་ད་དིར་དིར་དིར་ཡིན་ཙི་བཟུང་ད། རྒྱུ་མཚན་ཡིན་ཙི་གི་ད་རྒྱལ་བ་རིན་པོ་ཆེ་དང་ཀིརྟི་སྐྱབས་མགོན་རིན་པོ་ཆེ་མྱུར་བ་མྱུར་གི་བོད་ད་ཕེབས་ཐུབ་རྒྱུ་དང་བོད་ད་རང་དབང་དགོས་རྒྱུ་གཙོ་བོ་དེ་རེད་ད། དམིགས་ཡུལ་གཙོ་བོ་དེ་རེད། རེད། ད་སྐབས་དེ་ཁྱོད་ལོ་15་རེད་མོ། དེར་ཚ་ཚོད་ཅིག་དངོས་གནས་ཅིག་ཀུན་སློང་འདྲ་མོ་ར་དེ་ཆི་གེ་ཡོང་ཐལ་ཟིན་དེ་ངོ་རྒོལ་བྱེད་ཐུབ་པའི་གི་སྤོབས་པ་དང་། ཅིག་ད་དངོས་གནས་ཡིན་ན་དེ་ཤེས་གི་རེད་བ། དེ་བ་ཉེན་རྟོག་པ་ར་དེ་གི་གཅར་རྡུང་གཏོང་གི་རེད། འཛིན་བཟུང་བྱེད་གི་རེད། ཚང་མ་དངོས་གནས་ཤེས་གོ་གི་མོ། ད་2015་གི་ཡིན་ཙི་གི། 2015་གི་ནང་ཡིན་ཙི་གི་ང་རང་གི་མྱོང་བ་ཡིན་ཙི་གི། དགེ་འདུན་ཕུན་ཚོགས་ཡིན་ཙི་གི་ཡང་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཟུང་འདི་ཁོ་རང་བཙོན་ན་བཅུག་སོང་། དེ་2011་གི་ནང་ཡིན་ཙི་གི་ང་རང་གི་ཨ་བོ་རྒྱ་མཚོ་ཡིན་ཙི་གི་ཁོ་རང་རང་ལུས་མེར་བསྲེགས་བཏང་ནི་ད་ར། རྒྱ་ནག་གི་འཛིན་བཟུང་བྱས་ནི་ད་ཁྲིམས་ཐག་བཅད་ནི་ད་ར་ཁོ་རང་བཙོན་ཁང་ནང་ཨ་བོ་སོང་བ་རེད། དེ་མིན་པའི་ཡིན་ཙི་གི་ད་2008་ནས་9་ནས་ད་ང་ཆུང་ཆུང་འདི་དུས་ཆུང་ཆུང་རེད། ཡིན་ན་ཡང་2009་ལོ་ང་ཡང་ཀིརྟི་དགོན་པ་ད་ང་ཆ་ང་བ་ཀིརྟི་དགོན་པ་ཡོང་པ་དུས་ཡིན་འདི་གི་ཀིརྟི་དགོན་པ་དུ་ཅིག་སྐོར་ར་སྐོར་ར་དུ་རྒྱ་ནག་གི་ཡིན་ཙི་གི་ཅིག་དམག་གི་ཡིན་ཙི་གི་ཙག་ཙག་གིས་བསྐོར་དོ་ག་དགོན་པའི་ནང་མྱི་ཧ་ར་སོང་ན་མི་ཆོག་གི། དགོན་པ་ཕྱི་སོ་བུད་ན་མི་ཆོག་གི། ང་ཆ་ར་ཡིན་ན་འཇོ་ན་མི་ཆོག་གི། མི་སེར་ཆ་ག་ར་ཅིག་དམག་གི་ཐར་ཐར་རེ་བསྐོར་འདུག་ག་དེ་གི་རང་ལུས་མེར་བསྲེགས་བཏང་ནི་ཡིན་ཙི་གི་ད་ང་སུ་ཡིན་ཙི་གི་ད་བརྙན་འདྲ་དེ་མི་མཐོང་མྱོང་། རྒྱལ་དབང་བསྟན་འཛིན་རྒྱ་མཚོ་ཟེར་ནི་ད་ར་ཁུ་ཚུར་ལག་ཤར་ནི་ད་ར་ཁོ་སུ་ཡིན་ཙི་གི་ཧོ་ནི་ཡ་ར་ཅི་གི་ཡིན་ཙི་གི་གཤེགས་ནི་ད་ར་རྒྱུ་མ་དུ་སུ་རང་བཤང་ནི་ད་དེ་མི་ང་རང་གི་མཐོང་མྱོང་། ཤི་བོ་ཡིན་ཙི་གི་ད་གང་ཟེར་སེམས་ནས་མི་བཟོད་རྒྱུ་ཨོ་ད་ཡར་ལངས་ཟིག་མ་བྱས་ན་ཅིག་མི་འགྲིག་གི་བསམ་རྒྱུ་ཟིག་ད་སེམས་ཟིག་ག་སླེབས་སོང་། དེ་ནས་ད་ང་སྤུན་མཆེད་མ་ད་ཅི་བསྟན་འཛིན་སྒྲོལ་མ་ང་གཉིས་ཀྱིས་ད་རྒྱ་ནག་གཞུང་བ་ཡིན་ཙི་གི་ཞི་བའི་ངོ་རྒོལ་འདྲ་བྱས་ཡིན། རེད། ད་ལོ་15་ཡིན་ན་དེ་རེད་ཞེ་ཡིག་ཟིག་རེད་མོ། ད་སྐབས་དེ་ཉེན་རྟོག་པ་གིས་འཛིན་བཟུང་བྱས་ནས་ཁྱོད་བཙོན་ཁང་ནང་ལོ་3་གི་ཁྲིམས་ཐག་བཅད་ཡ་རེད་བ། ཨ་ནི་སྐབས་དེ་ཅིག་གཅར་རྡུང་ར་བཙོན་ཁང་གང་ང་ཅིག་སོང་། ད་རྔ་བ་རྫོང་ནས་ནུབ་མོ་མཚན་ན་ཡིན་ཙི་གི་ད་ནུབ་མོ་མཚན་ན་དུས་ཚོད་10་ཟིག་གི་སྟེང་ལམ་མ་བུད་སོང་། སྤྱིར་བཏང་གི་ཆབ་སྲིད་བཙོན་མ་ཟིན་ད་ཟིག་དུས་ནུབ་མོ་མཚན་མོ་ཉིན་དཀར་སྐྲག་གི་མི་སྐྲག་ག་ཁོ་སུ། རེད། ཨ་ནི་ནུབ་མོ་མཚན་ན་སྐྲག་ནི་ད་ར་ད་འབར་ཁམས་ཀྲུའུ་རི་ཟིག་མར་ཁང་ཟེར་གོ་གི་ད་དེ་ན་ཐོན་ནི་ཐོན་སོང་། དུས་ཚོད་ནི་དུས་ཚོད་6་ཡ་མི་ཟིན་རྒྱུ་རེད། དེ་ན་ཐོན་ནི་ད་དེ་ནས་ཁང་བ་ཆུང་ཆུང་ཟིག་གི་ནང་བསྡད་ནི་ད་ཉིན་ཞག་6་ཡན་ཙི་གི་གཉིད་ཀ་མི་འཇུག་ཡིན་ཙི་གི་ད། གཉིད་ཀ་མི་འཇུག་ཡིན། དེ་ནས་ཟ་མ་ཟ་མ་བུ་ལུ་ཡེ་ད་ཡིན་ཙི་གི་ད་དུས་ཚོད་26་ཡིན་ཙི་གི་བྲིས་བྱུང་། ཁོ་ཚོ་དུས་ཚོད་རེ་གི་ནང་ནས་མྱི་བརྒྱུད་ནི་ད་ར་མྱི་གཉིས་གཉིས་བརྒྱུད་ནི་ད་ར་ལྷག་ལོག་ཟིན་ན་ཚ་ལས་བརྒལ་བ་བཏང་ནི་ད་ལུས་ཕུང་བ་ནས་ཟིན་ནོ་ཆུ་བཞུར་ནི་ད་ར་ཕམ་ནང་སོ་འཇག་གི་འཇོག་ག་འཇོག་རྒྱུ་ད། བྲིས་བྱུང་ནི་ད་ཁྱེད་ཅག་ག་རྒྱལ་བ་རིན་པོ་ཆེ་གི་ཚོགས་པ་ཡོད། རྒྱལ་བ་རིན་པོ་ཆེ་གི་ཚོགས་གཙོ་ཡོད། ཡིན་གཅིག་མིན་གཉིས་གི་ཤོད། ཁྱོད་ད་རྒྱལ་བ་རིན་པོ་ཆེ་གི་སྐུ་པར་མ་ར། ཁྱོད་ད་ཁྱོད་མྱུར་མྱུར་ཐུང་ཐུང་གི་ཕྱི་སོ་ངག་གི་རེད། ཁྱོད་ཞ་ཡི་ར་བུ་གི་ར་ཟེར་ང་དེ་མོ་ཟེར་སོང་། དེ་མོ་བུར་དགོས་ཟེར་ན་རང་ལུས་མེར་བསྲེགས་བཏང་དགོས་ནི་ཟེར། རེད། ད་བཙོན་ཁང་ནང་ད་དེ་གི་ང་ཁྱེད་ངས་ཁྱོད་བཅར་འདྲི་སྔོན་མ་ཟེར་མཐོང་སོང་། ཁྱེད་རང་གི་ལག་པ་གི་ང་ཅིག་ཁབ་གཙག་ནས་ཅིག་བྲིས་ཡོད་ཟེར་གི་དེ་ག་རེ་བྲིས་ཡོད་རེད། དེ་ངོ་སྤྲོད་ཅིག་བྱོས་ར། ད་འདི་ཁྲོ་ཆུ་རྫོང་ཟེར་ས་བོ་དེའི་ནང་གི་ཡིན་ཙི་གི་བཀག་ཉར་ཁང་གི་ཡིན་ཙི་གི་ནས་ནང་བསྐྱལ་སོང་། དེ་དུས་ཡིན་ཙི་གི་ད་སེམས་ནས་ད་ལོ་གཅིག་འགོར་མེད་ཀྱི་རེད། ཟླ་བདུན་འདྲ་བརྒྱད་དགུ་འདྲ་རེ་ཟིག་འགོར་གོ་རྒྱུ་རེད། དེ་མོ་ཟིག་གི་ནང་ནས་བྲིས་ཡིན། ད་ཞི་བདེའི་བསླབ་བྱ་དཀར་པོ་ཟེར་ནི་ད་ར་འདི་ན་ཅིག་བྲིས་ཡིན། ད་ལྟ་རྒྱལ་བ་རིན་པོ་ཆེ་མཚོན་ནི་ར་ཞིག་གི་སེམས་ནས་རྒྱལ་བ་རིན་པོ་ཆེ་ད་དྲན་ནི་ཟེར་ན། ཞིག་གི་དད་པ་ཟེར་ནོ་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དྲན་ནི་སོ་སོ་སེམས་གི་མ་བཟོད་ད་ཡིན་ཙི་གི། ད་རྡོ་ཡིན་གི་དེ་མོ་ཟིག་གི་ཆུ་འདི་ན་བྲིས་ནི་ད་མཛེར་མ་འདྲ་དེ་མོ་ཟིག་གི། དེ་ནས་འདི་ན་ཡིན་ཙི་གི་ད་བོད་རང་བཙན་ཟེར་གྱི་ཟིག་བྲིས་ཡིན། རེད། དེ་ན་ཁོ་ཚོས་མཐོང་སོང་། ཁྱོད་འདི་ག་རེ་བྲིས་ནི་རེད་ཟེར། ཁོ་ཚོས་ཤེ་བོ་ཡིན་ཙི་གི་རྫིག་རྫིག་འདྲ་བོ་བྱས་སོང་། འདི་མོ་ཆོག་ནི་མ་རེད་ཟེར། དེ་ངི་ཞི་བདེའི་བསླབ་བྱ་དཀར་པོ་བྲིས་ནི་རེད་ཟེར། དེ་ནས་ཁོ་ཚོས་ཡིན་ཙི་གི་ཡང་བསྐྱར་ཡང་ཙི་གི་ཧ་ལས་གི་བཀག་དམ་འདྲ་བོ་ཡ་མཚན་བྱས་སོང་། ད་ཁྱོད་ཆི་ཟིག་གི་བྲིས་ཡིན་ཟེར། ང་རྡོ་གི་བྲིས་ཡིན་ཟེར། རེད། ད་དེ་ཁྱོད་མནར་གཅོད་འདྲ་མོ་ག་རེ་གཏོང་གི། དངོས་གནས་ད་ཞེ་ཡི་ཟིག་རེད། ད་མཉམ་འབྲེལ་རྒྱལ་ཚོགས་ལ་རྒྱལ་ཁབ་ཀྱི་ཁྲིམས་ཀྱི་སྒང་ནས་ཡིན་ན་སྤྱིར་བཏང་ཞེ་ཡི་ཟིག་ཡིན་ན་མནར་གཅོད་གཏོང་ཡ་དང་བཙོན་འཇུག་ཁྲིམས་ཐག་བཅད་ཐུབ་ཡ་གི་གཅོད་མ་ཆོག་པ་དེ་ཁྲིམས་འདྲ་མང་ང་ཡོད་རེད། མནར་གཅོད་ན་ལོ་གཅིག་དང་ཟླ་བ་གཅིག་ཟིག་ཡིན་ཙི་གི་ཁང་བ་ཟིག་གི་ནང་དུ་ཚིག་བཞག་ད་གཙོ་བོ་ཡིན་ཙི་གི་ཁོ་ཚོའི་བསམ་བློ་ནི་ད་སེམས་ཐོག་ནས་འབུད་རྒྱུ་གི་ཡིན་ཙི་གི་དེའི་བསམ་བློ་ད་ཁོ་ཚོ་འཁོར་འདུག་ག། རེད། ད་ཟླ་ཚིགས་ཟླ་ཚིགས་འདྲ་དེ་མི་རེ་གི་ནི་རྟག་པར་བྲིས་ནས་བསྡད། ད་ཁྱོད་འདི་མི་བུ་གུ་ཆུང་ཆུང་ཟིག་རེད། ཁྱོད་འདི་མི་ཅིག་ག་རེ་རེད། ཁྱོད་རྒྱལ་རིན་པོ་ཆེ་གི་སྐུ་པར་བཟུང་ནས་བསྡད་ར། ཁྱོད་རྒྱལ་རིན་པོ་ཆེ་གི་ད་ཁྱོད་ཕན་ཐོགས་མེད་ག་རྒྱལ་རིན་པོ་ཆེ་གི་ཁྱོད་སྐྱོབ་གི་ནི། ཁྱོད་རྒྱལ་རིན་པོ་ཆེ་འདི་མི་བཟུང་ཁྱོད་རྒྱལ་རིན་པོ་ཆེ་ཅི་ས་ཕན་ཐོགས་ཡོད་གི། རྒྱལ་རིན་པོ་ཆེ་གི་ཁྱོད་སྐར་མ་གང་མ་གི་ཁྱོད་གོམ་པ་ཟ་ཉོ་མ་མྱོང་། ཁྱོད་ཅི་ས་ཕན་ཐོགས་ཡོད་གི། ད་ཁྱོད་ཅང་རྒྱལ་རིན་པོ་ཆེ་གི་སྐྱོབ་མི་ཡོང་ག། ཨ་ནི་དེ་དུས་གང་ཁྱེད་རང་གི་ཅིག་ཕྱིར་ར་སྐད་ཆ་བཤད་ཆོག་ཡ་དང་ཡང་དེ་འདྲའི་སྐད་ཡོད་ག་ཁྱེད་རང་ཚོ་ཕར་ཚུར་ར་སྐད་ཆ་བཤད་ཡ་དེ་མོ་བྱུང་ཐལ། ངི་འདི་ཟེར་ཡིན། ཁྱེད་ཀྱི་ཡིན་ཙི་གི་ངི་ཆ་ཡིན་ཙི་གི་གློག་མིག་ནང་རྟག་པར་ཡིན་ཙི་གི་འདི་རིགས་བསྟན་འདུག་ག་དུས་ཚོད་24་ཡིན་ཙི་གི་མཐོང་ག་ལ་ཡིན། རྒྱལ་རིན་པོ་ཆེ་ཡིན་ཙི་གི་འཛམ་བུ་གླིང་དུ་ཡིན་ཙི་གི་ཁོང་རིགས་ཡིན་ཙི་གི་མཁྱེན་འདོད་ཡོད་རེད། ཁོང་རིགས་མཐོང་གི་ཡོད་རེད། ཁྱེད་ཅག་གི་ལས་སྟངས་བཅར་སྟངས་དེ་ཧ་གོ་གི་ཡོད་རེད། རྒྱལ་རིན་པོ་ཆེ་བྱང་ཆུབ་སེམས་དཔའ་རེད། ཁོང་རིགས་ཡིན་ཙི་གི་མ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དུ་བྱང་ཆུབ་སེམས་དཔའ་ཡིན་ཙི་གི་བྱམས་ཀྱིས་ཁོང་རིགས་གི་སྐྱོང་འདོད་ཡོད་རེད་ངི་ཟེར། རེད། ད་དེ་བཞིན་དུ་ང་བཙོན་ཁང་ནས་ཁྱེད་རང་ཡང་ཅིག་ལོ་ཆུང་ཆུང་རེད། གཅར་རྡུང་དང་ར་དེ་འདྲའི་ཅང་བྱས་སོང་བས། གཅར་རྡུང་ད་གཙོ་བོ་ཡིན་ཙི་གི་བཟུང་མ་ས་ཡིན་ཙི་གི་ད་གཉེན་ཡིག་གི་ཡིན་ཙི་གི་ལག་ཁ་གཉིས་མ་ལོག་ཡིན་ཙི་གི་དམག་གི་ཡིན་ཙི་གི་རྒྱབ་ཐར་ཞི་བོ་རྙོག་སོང་སྦུག་རྒྱ་འདྲ་སྦུག་རྒྱ་འདྲ་རྒྱག་གི་འདུག་གང་། ད་གི་ཁང་ང་ཆུང་ཆུང་ཟིག་གི་ནང་ཉིན་ཞག་དྲུག་ག་བཀག་རྒྱུ་དེའི་ནང་ནས་ཡིན་ཙི་གི་ད་འགྲམ་ལྕག་དང་རྐང་ཐོག་གི་རྫོགས་རྫས་དེ་མི་ཞི་བོ་བྱས་སོང་། རེད། ད་ལོ་གཅིག་ཟིག་ཁང་བ་ཆུང་ཆུང་ཟིག་ལ་བཙུགས་ཡིན་ནས་དེ་ང་ཁྱེད་རང་གི་ད་བསམ་བློ་བཏང་ཡ་དེ་འདྲའི་དུས་ཚོད་མང་ང་ཡོད་ཀ་ཅིག་ཅིག་ད་ཅི་བཤད་གོ་གི་ཁོ་ཚོ་དམིགས་ཡུལ་དེ་ན་གཅིག་བྱས་ན་སེམས་ཐོག་ནས་འབུད་གི་འཇུག་རྒྱུ་དེ་རེད་ཟེར་སོང་སོང་། ཨ་ནི་ཁྱོད་ཅིག་དངོས་གནས་ཀྱི་སེམས་ཀྱི་ནང་ནས་དཀའ་ངལ་འདྲ་མོ་ར་ཅིག་སེམས་མ་ཆི་ཟིག་དྲན་གི་འདུག་དེ་དུས་ག་དཀའ་ངལ་ཆེ་ཤོས་དེ་ཆི་ཟིག་ཡོང་སོང་། ད་དཀའ་ངལ་ཟེར་ན་གཙོ་བོ་ཡིན་ཙི་གི་ད་ཁྲིམས་ཁང་ནང་འཇོག་གོ་ནོ་རང་རང་གི་ཧ་གོ་ནི་རེད། ད་སྤྱིར་གི་ད་ཞིག་གི་ཆེས་སེམས་ནང་གི་དཀའ་ངལ་དེ་ཡིན་ཙི་གི་ད་སོ་སོའི་རྒྱལ་རིན་པོ་ཆེ་སེམས་ནས་དྲན་རྒྱུ་ད་ཞིག་གི་གཙོ་བོ་ཟིག་རེད། དེ་གི་ད་ཅིག་སོ་སོ་ཡིན་ཙི་གི་སེམས་དེ་སོ་སོ་ཅིག་སེམས་དེ་སོ་སོས་བདག་མ་ཐུབ་ན་སེམས་ཐོག་ནས་འབུད་མི་སྲིད་པ་མ་རེད། དེ་ནས་ཡིན་ཙི་གི་ཆེན་འདི་ན་སོ་སོའི་ཁ་འདོན་དང་ཆེན་འདི་ན་ཡིན་ཙི་གི་རྒྱལ་རིན་པོ་ཆེ་དང་ཀིརྟི་སྐྱབས་མགོན་རིན་པོ་ཆེ་དང་སོ་སོའི་སྲུང་མ་དང་ཆོས་སྐྱོང་སྲུང་མ་ཆེན་འདི་ན་ཡིན་ཙི་གི་གསོལ་བ་དང་སྨོན་ལམ་བརྒྱབ་ན་ཆེན་འདི་ན་ཁ་འདོན་ཡིན། རེད། ད་ལྟ་རྣམ་སྐྱིད་ལགས་ཀྱི་ཁྲིམས་ཁང་ང་འགྲོ་རྒྱུ་ཧ་གོ་སོང་། ཁྲིམས་ཁང་ཟེར་ཡ་དེ་ཨ་མདོ་རྔ་བ་སྐད་ན་བཙོན་ཁང་ང་གོ་གི་འདུག་བ། བཙོན་ཁང་ང་འགྲོ་རྒྱུ་དེ་ངོ་མ་ནས་ཧ་གོ་གོ་ནར་ཟེར་གོ་ནར་ལ། རེད་རེད། ལགས་སོ། ཨ་ནི་རྣམ་སྐྱིད་ལགས་དེ་རེད། ད་ཁྱོད་བཙོན་ཁང་ནང་ནས་ལོ་གསུམ་དེ་ལས་དཀའ་ངལ་མང་ང་ཟིག་གི་སྒང་ནས་ཁྱོད་ལྷོད་པ་རེད། ལྷོད་དུས་གང་ཁ་ཟིག་ག་འདྲ་བྱས་ནས་ལྷོད་སོང་། ཕྱི་ཚོ་བུད་དེ་ཡིན། ཕྱི་ཚོ་བུད་དེ་ཡང་བཙོན་ཁང་ནང་ནས། ཕྱི་ཚོ་2018་གི་ཟླ་10་ཡི་ད་21་གི་ཉི་མ་ཡིན་ཙི་གི་ད་ཕྱི་ལོགས་འབུད་རྒྱུ་གི་གོ་སྐབས་བྱུང་སོང་། སྤྱིར་བཏང་གི་ཡིན་ཙི་གི་ད་རྒྱ་ནག་གཞུང་མ་ཡིན་པའི་སོ་སོའི་ཕ་མ་དང་མཉམ་དུ་ཡོང་ནི་དེ་ད་ཧ་ཧ་ཧོ་ཧོ་ཡིན་ནི་དེ་ད་ནང་བསུ་སོང་ན་ཆོག་ནི་རེད། ཡིན་ན་ཡང་ང་ཆ་ཡིན་ཙི་གི་ཆབ་སྲིད་བཙོན་མ་ཟིན་ད་ཙི་དེ་ཚང་མ་ཡིན་ཙི་གི་ད་ང་ཆ་ང་འདྲ་ན་ཟིན་ན། ང་ཚོའི་ཡིན་ཙི་གི་རྔ་བ་རྫོང་གི་བཀག་ཉར་རྔ་བ་རྫོང་གི་ཉེན་རྟོག་པ་དང་ང་ཆ་ཡུལ་ཚོ་གི་ཉེན་རྟོག་པ་ཡོང་ནི་ད་ཡང་བསྐྱར་ང་ཆ་ཡུལ་ཚོ་ཕྱིན་ནི་ད་བདུན་ཕྲག་གཅིག་ཟེར་ཡང་བསྐྱར་བཀག་སྡོམ་ཡིན་ནི་ད་ཡང་བསྐྱར་དྲིས་བྱུང་སོང་། ད་ཁྱོད་རྒྱལ་རིན་པོ་ཆེ་གི་སྐུ་པར་བཟུང་ནི་ད་ཡང་བསྐྱར་ངོ་ལོག་བྱེད་གི་རེད། ཡར་ལངས་བྱེད་གི་རེད། ད་གི་ཕ་མ་དང་སོ་སོ་ཡུལ་ཚོ་གི་ཡིན་ཙི་གི་དཔོན་པོ་དེ་ཚོ་ཡིན་ཙི་གི་ད་མྱིང་རྒྱ་ཡ་མྱིང་རྒྱ་ཡ་དང་ཡང་མཛུབ་གུ་ན་ཡ་དང་བར་འདུག་བྱེད་ཡ་དང་དེ་རིགས་བྱས་སོང་། ད་འགྱོ་འདུག་གི་རང་དབང་ཞིག་གི་མེད་གི། རེད་རེད་རེད། ད་བཙོན་ཁང་ནང་ནས་ད་ག་བེ་ཏོག་ནུ་བའི་གཞུག་ནས་ཨ་ནི་ཅིག་གཞན་པ་གི་དཀའ་ངལ་ཅང་འཕྲད་ཐལ། ཨ་ནི་དེའི་བར་དུ་བ་ད་ཁྱེད་རང་2023་ལོ་ཕྱི་ཟླ་5་པ་ནང་རྒྱ་གར་ལ་བཙན་བྱོལ་དུ་ཡོང་བ་རེད། ད་ཡང་བཙན་བྱོལ་དུ་ཡོང་རྒྱུ་བ་བྲོས་ཡོང་རྒྱུ་གི་བསམ་བློ་དེ་ཚོ་ཆི་གི་སྐོར་སོང་། ད་སྤྱིར་བཏང་གི་ང་བཙོན་ཁང་ནང་ཡོད་དུས་རང་ནས་ངི་སེམས་འདི་ར། ད་ང་ཆ་བོད་དུ་ཡིན་ཙི་གི་འདི་མི་གི་ཞིག་གི་ཉམ་ཆུང་། ང་ཆ་བོད་དུ་བསད་ན་བསད་ཆོག་ཆོག་ཁྲིམས་མ་བསྡུ་ན་བསྡུ་ཆོག་ཆོག་ཁྲིམས་ཐག་བཅད་ན་བཅད་ཆོག་ཆོག་དེ་མི་ཟེར། ད་ང་འདི་ནས་ཕྱི་ལོགས་ཟེར་འགྲོ་ཐུབ་སོང་ན། ད་མཉམ་འབྲེལ་རྒྱལ་ཚོགས་ཟེར་གྱི་ཟེར་ད་ར་འདི་མི་དྲང་བདེན་གི་ཕྱོགས་ཡིན་ཙི་གི་ཏན་ཏན་གི་ཡིན་ཙི་གི་བཤད་ས་ཟིག་ཡོད་རྒྱུ་རེད་བསམ་སོང་ངོ་། སྤྱིར་གི་ན་ང་ཕྱི་སོ་བུད་བཞག་ཡིན་ན་ར་ང་ལོ་འདི་ཕྱི་སོ་བུད་བཞག་གོ་གི་ཟིན་ན་མི་མ་ངི་སེམས་དང་ངི་བསམ་བློ་ཕྱི་ལོགས་ན་མེད་གི། ང་སྔར་བཞིན་བཙོན་ཁང་ནང་ཡོད། ཁྱོད་གང་ན་ཡོད། ཁྱོད་ཆི་གི་ཡོད། ཁྱོད་ད་ལྟ་གང་ན་ཡོད་ཟེར། ང་ངར་ཆ་གི་ཡུལ་ཚོ་མ་གཏོགས་འགྱོ་མི་ཆོག་གི། དེ་ནས་ད་ང་ད་མི་སྐྱོང་གི། ངི་ནང་མི་དང་ངི་ཉེ་འབྲེལ་རྩ་གསུམ་དང་ངི་ཆ་ཐོ་ཡུལ་ཚོ་ཚང་མ་ཡིན་ཙི་གི་རྒྱ་ནག་གི་ཡིན་ཙི་གི་ཏག་ཏག་ཡིན་ནི་ད་དམ་དྲག་བཞག་ནས་ཡིན་ཙི་གི་ང་ཁུ་རོ་སྐྱེན་གི་ཡིན་ཙི་གི་བསྟན་འདུག་གི། དེ་ནས་ད་2023་གི་ཟླ་བ་5་པའི་ནང་ཡིན་ཙི་གི་ད་ང་གོ་སྐབས་བྱུང་ནི་ད་ད་རྒྱ་གར་ལོང་བ་ཡིན་ཙི་གི་འབྱོར་སོང་། རེད། ད་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་རྡ་རམ་ས་ལ་ཕེབས་ནས་ཏན་ཏན་ཁྱོད་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ར་ཞུས་ཡོད་ཀྱི་རེད། དེ་དུས་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་དུས་སྒང་ལ་ཅིག་སེམས་ཀྱི་ཚོར་བ་འདྲ་མོ་ར་གང་འདྲ་བྱུང་སོང་། དེ་སྐབས་དེ་ཁྱོད་རང་ད་ངོ་སྤྲོད་ཅིག་བྱེད་ར། ད་2023གི་ཟླ་7པའི་ཚེས་3ཞོགས་པ་གི་ཡིན་ཙི་གི་དུས་ཐོག་རྒྱལ་བ་རིན་པོ་ཆེ་མཇལ་རྒྱུ་བོ་གོ་སྐབས་བྱུང་སོང་། ད་དངོས་གནས་ཁོང་རིག་མཇལ་ནི་ད་ར་ཁོང་རིག་མཐོང་བསྡད་དུས། ད་ཏག་ཏག་ཅིག་དངོས་གནས་ཨེ་རེད་གོ་བསམ་རྒྱུ་གི་ཞིག་གི་ང་ཚོར་བ་སླེབས། ད་ང་རང་གི་འཇམ་པའི་སྟེང་འདི་རིགས་ཅིག་ཡིན་པ། ད་ཏག་ཏག་ཁོང་རིག་ཡིན་ཙི་གི་ད་སོ་སོ་མཇལ་རྒྱུ་གི་སྐལ་བ་བྱུང་ནོ་ཞིག་གི་བསོད་ནམས་འདྲ་བསམ་རྒྱུ་ཟིག་ཉིན་མཚན་དུས་དྲུག་ཏུ་མི་བསྡད་ཡིན་ཙི་གི་ཁོང་རིག་ཡིན་ཙི་གི་སེམས་མ་བཅངས་ནི་ད་ར་སེམས་ཁམས་རེད། སོ་སོའི་ཕ་ཡུལ་ན་ཡོད་དེ་རེད། དེ་མི་ཁོང་རིག་དྲན་ནི་ད་ར་དེ་ནི་རེད། སོ་སོ་མཇལ་རྒྱུ་བྱུང་སོང་ཞིག་གི་འདི། རྨི་ལམ་ཟིག་རེད་གོ་བསམ་རྒྱུ་གི་ཞིག་གི་ཚོར་བ་ཡོང་སོང་། ཧ་ལས་སོ་སོ་དགའ་སོང་། རེད་རེད། ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་གནང་ན་ཚོར་བ་ཆེན་པོ་ཡོད་ཀྱི་རེད། ད་ད་ག་ནང་བཞིན་ཁྱོད་ད་རྒྱ་གར་རྡ་རམ་ས་ལ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རེད། ཨ་ནི་ཅིག་ད་ལྟ་བ་རང་ནས་ཁྱེད་རང་ལོ་ད་ལོ་2འདྲ་མོ་ཅིག་འགོར་འདུག་བ། ཨ་ནི་ཅིག་རྡ་རམ་ས་ལ་ཚུར་ཡོང་དུས་སྒང་ལ་ཅིག་བོད་ནང་གི་ད་ཅིག་སྐབས་དེ་ལ་ཕྱི་ལོགས་ན་ཡོད་པའི་བོད་པ་ལ་བསམ་བློ་འཁྱེར་སྟངས་ཅིག་བ་རེད། ཨ་ནི་རྡ་རམ་ས་ལ་དོན་དག་ངོ་མ་འདྲ་མོ་ཅིག་མཐོང་དུས་སྒང་ལ་ཅིག་རྡ་རམ་ས་ལ་གི་བོད་མིའི་སྒྲིག་འཛུགས་ཟེར་ན་རེད། ཕྱི་ལོགས་ན་ནོ་བོད་དེ་ཚོ་གི་གནས་སྟངས་ཀྱི་སྐོར་ལ་ཁྱོད་ཡང་ཅིག་བསམ་ཚུལ་ཟེར་ན་རེད། མ་འདྲ་བ་དེ་འདྲའི་ག་འདྲ་བྱུང་སོང་། བསམ་ཚུལ། སྤྱིར་བཏང་གི་ཡིན་ཟིག་གི་རྒྱལ་བ་རིན་པོ་ཆེ་དང་སྐྱེས་བུ་དམ་པ་རྣམ་པ་ཕྱི་ལོགས་ན་ཡོད་ནོ་ཧ་གོ་གི་ཡོད། ད་ཕྱིར་འདིར་ཐོན་དུས་ཡིན་ཟིག་གི་ད་བོད་གཞུང་ཟེར་རྒྱུ་ཟེར་ར་དེ་གི་སོ་སོའི་ད་དགེ་ལུགས་ན་དགེ་ལུགས། བཀའ་བརྒྱུད་ན་བཀའ་བརྒྱུད། རྙིང་མ་ན་རྙིང་མ་དེ་སོ་སོའི་ཡིན་ཟིག་གི་དེ་མིན་དགོན་པ་ཁག་མི་འདྲ་བ་ཅིག་ད་རི་བོ་ནང་བཞིན་གྱི་ཡིན་ཟིག་དགོན་པ་འདི་མོ་ཅིག་རླབས་ཆེན་པོ་ཟེར་ན་འདི་མོ་ཆེན་པོ་ཟིག་ཧ་ལས་ཨ་ཅག་གི་བཙན་བྱོལ་བ་རེད་ཟེར་ན་ཅིག་ཨུབ་དེ་ན་བསམ་ཅག་གི་ཡིན་ཟིག་གི་དེ་མོ་ཅིག་སོ་སོའི་ན་དགོན་པ་ཟེར་རྒྱུ་མེད་གི། དེ་ནས་བོད་གཞུང་ཟེར་རྒྱུ་མེད་གི། སློབ་གྲྭ་ཁག་ཟེར་རྒྱུ་མེད་གི། འདི་མོ་ཡ་མཚན་ཟེར་རྒྱབ་དོན་ན་ཞིག་གི་སེམས་གཏིང་ནས་ཞིག་གི་སོ་སོ་ཧ་ལས་གི་དགའ་སོང་། རེད། ད་ཁྱོད་བཙོན་ཁང་ན་ཡོད་དུས་ལོ་15རེད། ལོ་ཆུང་ཆུང་རེད། དེ་དུས་སྒང་ཅིག་ད་ད་ག་སོང་བས་ཅིག་བོད་ནང་གི་གནས་སྟངས་ཟིག་མཉམ་འབྲེལ་རྒྱལ་ཚོགས་སྒང་ནས་ཅིག་བཤད་ཐུབ་ཡ་ར་དེ་འདྲའི་ཅིག་གི་བསམ་བློ་བཙོན་ཁང་ནས་འཁོར་ཡོད་ཀྱི་མ་རེད། ད་ཡིན་པ་ཡིན་ན་ར་ཁྱེད་རང་མཐའ་མ་དེ་ཕྱི་ལ་ཡོང་མཉམ་འབྲེལ་རྒྱལ་ཚོགས་ནས་བོད་དོན་སྐོར་ལ་ཅིག་ཞུ་གཏུག་བྱེད་ཡ་ལས་འགུལ་སྤེལ་ཡ་དེ་འདྲའི་མང་བོ་བྱུང་བས། ད་འདས་པའི་བདུན་ཕྲག་གཅིག་གི་རིང་ཁྱེད་རང་གི་ཞུ་གཏུག་དེ་སྤེལ་ནི་ལ། དེ་བྱས་དུས་སྒང་ད་དངོས་གནས་གི་ཅིག་ཁྱེད་རང་གི་རྩ་བའི་ཁྱེད་རང་གི་ཚོགས་ཆེན་གྱི་ང་བཤད་ཡོད་ཀྱི་རེད། ད་མཉམ་འབྲེལ་རྒྱལ་ཚོགས་ར་ཅིག་ཕྱི་ལོགས་ན་ཡོད་ནི་སྲིད་གཞུང་ར་རོགས་པ་ཁག་གིས་བོད་ལ་རྒྱབ་སྐྱོར་ཆི་ཟིག་བྱེད་ཐུབ་གི་བསམ་གི་འདུག་ཁྱེད་བལྟས་ན། ད་ངོ་སོ་སོ་ཡིན་ཙི་གི་ད་དངོས་གནས་སོ་སོ་བོད་ནང་ནས་ཡོང་ནི་ཟིན་ད་ཟི་དེ། ད་བོད་ནང་གི་གནས་སྟངས་སུ་བརྒྱ་ཆ་95གི་བོད་ནང་ན་ཡོད་ནི་གི་ཡར་ཡོང་ནི་ཟིག་གི་ད་ཡོང་ན་ཁག་པོ་རེད། མ་ཡོང་ཡོང་ཐུབ་ནི་ཟིན་ན་བཤད་ཐུབ་ན་ཞིག་གི་མཉམ་འབྲེལ་རྒྱལ་ཚོགས་ཟེར་རྒྱུ་མེད་གི། ད་སྤྱི་ཡོངས་ཀྱི་རྒྱལ་ཁབ་སུ་ཟིག་ཡིན་ན་བོད་གི་གནས་སྟངས་དེ་བཤད་ཐུབ་ན་ཞིག་གི་གལ་ཆེན་པོ་ཟིག་རེད། དེ་བཤད་ན་རྒྱ་ནག་ག་ཅིག་གནོན་ཤུགས་ཅིག་གི་ཟིག་སྤྲོད་ཐུབ་ཡ་འདྲ་བོ་དང་བོད་ནང་གི་དཀའ་ངལ་དེ་ཟིག་ཅིག་སེལ་ཐུབ་ཡ་འདྲ་བོ་ང་རང་གི་དེ་ན་ཡོད་རྒྱུ་རེད་བསམ་གི། རེད། རྣམ་སྐྱིད་ལགས། ད་ཁྱེད་རང་ཡིན་ན་བོད་ནང་ནས་འཚར་ལོངས་བྱུང་བ་རེད། ལོ་ཆུང་ཆུང་རེད། བཙོན་ཁང་ང་སོང་བ་རེད། ད་ད་ལྟ་ཡིན་ན་ར་ཁྱོད་ལོ་ཆུང་ཆུང་རེད། ཅིག་ད་བོད་ཀྱི་འཐབ་རྩོད་འདི་མ་འོངས་པ་ན་རྒྱུན་མཐུད་ཡ་དེ་ལོ་ཆུང་ཆུང་དེ་ཚོ་རག་ལས་གི་རེད་ཟེར་དགོས་ནི་རེད། དེ་ཡིན་དུས་ཀ་ད་ཁྱེད་རང་དང་ལོ་ཚོད་མཉམ་པའི་ལོ་ཆུང་ཆུང་དེ་ཚོ་ལ་ཁྱེད་རང་གིས་བོད་ཀྱི་འཐབ་རྩོད་འདི་རྒྱུན་གནས་བྱེད་ཐུབ་པ་རེད། བོད་ཀྱི་འཐབ་རྩོད་འདིའི་སྐོར་ལ་ཁྱེད་རང་གིས་ཅིག་བསམ་ཚུལ་ཟེར་ན་རེད། ལམ་སྟོན་ཟེར་ན་རེད། དེ་ཚོ་ག་འདྲས་བྱེད་ས་རེད་ཁྱེད་རང་། ད་སྤྱིར་བཏང་གི་ད་འདི་ཕྱི་ལོགས་ན་ཡོད་ནོ་ད་རྒྱལ་ཁབ་མང་པོ་ན་ཡོད་ནོ་ཚིག་གི་ང་འདྲ་འདྲ་གི་གཞོན་སྐྱེས་ཕོ་མོ་རྒན་ཕོ་མོ་གཞོན་སྐྱེས་མི་ལྡན་ཚིག་གི་མང་པོ་ཡོད་རྒྱུ་རེད། ང་འདྲ་ཟེར་ན་འབྲོག་མོ་འབྲོག་མོ་དཀྱུས་མ་ངོ་མ་ཟིག་འབྲོག་མོ་འབྲོག་རྐྱང་ཟིག་ད་གི་ཡིན་ཚིག་གི་ད་ང་རང་གི་སྐད་གི་ཡིན་ན་ཞེ་གི་དཀའ་ལས་ཡོད་གི། ད་དངོས་གནས་འདི་ཟིག་ནས་འཚར་ལོངས་བྱུང་ནི་དང་རྒྱལ་ཁབ་ཟིག་ནས་འཚར་ལོངས་བྱུང་ནི་དང་ཅིག་རྒྱལ་ཁབ་ཀྱི་ཡིན་ཚིག་གི་འཇོན་འདུག་རེད། རྒྱལ་ཁབ་ཀྱི་སྐད་རིགས་རེད། ཐོབ་ཐང་རེད། ཚང་མ་ཧ་གོ་གི་ཡོད་རེད། དེ་འདི་ཞེ་གི་ད་སོ་སོའི་བོད་ནང་གི་ད་ལྟ་གནས་སྟངས་དེ་ཞེ་གི་ཧ་ལས་གི་ཛ་དྲག་ཚབས་ཆེན་པོ་རེད། ད་ཉི་མ་བཞིན་རེད་གི་ཉི་མ་རེ་ཟླ་རེ་བཞིན་གི་ད་བོད་གི་གནས་སྟངས་དེ་ཞེ་གི་ཐབས་སྐྱོ་བོ་དང་ཞེ་གི་ཛ་དྲག་ཧ་ལས་པ་རེད། དེ་དེ་ཅིག་མུ་མཐུད་གི་ཡིན་ཚིག་གི་ང་དང་ང་འདྲ་འདྲ་གི་ཡིན་ཚིག་གི་ཁོ་ཚོ་གཞོན་སྐྱེས་ཚོ་ད་སོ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 འི་རྒྱལ་ཁབ་དང་དེ་མིན་པའི་ཅིག་རྒྱལ་ཁབ་རྒྱལ་ཁབ་ཡིན་ཚིག་གི་བོད་གི་གནས་སྟངས་དེ་བཤད་ཐུབ་ན་ཞེ་གི་བོད་ནང་ཞེ་གི་ཕན་ཐོགས་ཆེན་པོ་ཡོད་ས་རེད། ལགས་སོ། རྣམ་སྐྱིད་ལགས། དྲི་བ་ཐ་མ་དེ་ཡིན། ད་ཁྱེད་རང་རྒྱ་གར་ན་ཡོད་པ་རེད། ཡང་མང་པོ་ཞིག་གིས་ད་རྣམ་སྐྱིད་ལགས་ཀྱིས་དེང་སང་རྒྱ་གར་ན་ཆི་ཟིག་གོ་སོང་། དེང་སང་རྒྱ་གར་ན་ཁྱོད་ཆི་ཟིག་ཡེད་གི་ཡོད། དེང་སང་དེ་རེད། ད་འདི་མོ་ཅིག་སོ་སོ་སྡིངས་ཆ་འདྲ་དེ་མོ་རག་གོ་ན་ང་ཞེ་གི་ཅིག་ཟེར་གོ་ནོ་རོ་འགྱོ་གི་ཡོད། དེ་ནས་མ་ཡིན་པ་ད་འདི་སོག་སྒོར་སློབ་གྲྭ་ཟེར་གོ་ཤེས་རབ་དགའ་ཚལ་སློབ་གླིང་དེ་ནང་ལ་ད་བསྡད་ཡོད། ཨ་ལས། ད་རྩ་བའི་ཆ་ནས་ཁྱེད་རྒྱ་གར་ན་ད་ལྟ་སློབ་སྦྱོང་བྱེད་བཞིན་པ་རེད་ལ། རེད་ཨང་། ཡ་ཡ། བཀའ་དྲིན་ཆེ། ད་དེ་རིང་དུས་ཚོད་ཀྱི་འགའ་ཨ་ཉིག་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ད་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒང་ང་སོང་བའི་བོད་དོན་ཞུ་གཏུག་སྤེལ་བ་དང་། ད་ག་ནང་བཞིན་ད་ཁོ་མོ་ལོ་15་ཡིན་དུས་ཅིག་རྔ་བ་ནས་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཟུང་བའི་རྔམ་སྟོན་ཁྲོམ་སྐོར་བྱས་ཏེ་བཙོན་ཁང་ནང་དུ་བཅུག་པའི་གནས་ཚུལ་ལ་སོགས་པ་ངས་མཉམ་དུ་གླེང་མོལ་བྱས་ཡོད་ལ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་ཡ། ཐུགས་རྗེ་ཆེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་ལ། གལ་ཆེའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་གྲོང་སྡེ་ལས་ཁུངས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་གནང་བའི་རྗེས་སུ། བོད་མི་རྣམས་ཀྱིས་བོད་ཀྱི་ལོ་གསར་ཚེས་པ་2་ཉིན་གཞུང་འབྲེལ་ལོ་གསར་ཐེངས་དང་པོ་གོ་སྒྲིག་ཞུ་སྐབས། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་གྲགས་ཅན་ཅག་ཤུ་མར་མཆོག་དང་གྲོང་ཁྱེར་ནེའུ་ཡོག་གྲོང་སྡེ་ལས་ཁུངས་ཀྱི་གནད་ཡོད་མི་སྣ་མང་པོ་ཆེད་ཕེབས་གནང་སྟེ། མང་ཚོགས་ལ་བཀའ་སློབ་གསུང་བཤད་གནང་འདུག། ཡང་ཕྱི་ཟླ་3་པའི་ཚེས་4་སྟེ་རེས་གཟའ་མིག་དམར་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུ་གཏན་འཁེལ་འདུག། ཟི་ཁྲོན་ཞིང་ཆེན་གྱི་མཐོ་རིམ་ཆབ་སྲིད་བློ་འདོན་པ་ཟུར་པ་ཚུའེ་པའོ་ཧྭ་རྒྱ་ནག་དམར་ཤོག་གི་སྒྲིག་ཁྲིམས་དང་ཁྲིམས་འགལ་ཚབས་ཆེན་བྱས་པའི་རྐྱེན་གྱིས། རྒྱ་ནག་གུང་ཁྲན་ཏང་གི་ཁོངས་ནས་ཕྱིར་འབུད་བཏང་ཡོད་ཅེས་རྒྱ་ནག་གཞུང་འབྲེལ་གྱི་གསལ་བསྒྲགས་ཤིག་གི་ནང་བཀོད་ཡོད་པ་རེད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས་གཞིས་བྱེས་བོད་མི་གཉིས་མཉམ་འཛོམས་མ་བྱུང་བར་དུ་ངས་ལོ་མི་གསར་ཞེས་པའི་ལས་འགུལ་ཐེངས་མ་11་པ་དེ་བཞིན་འདི་ལོའི་སྤྱི་ཟླ་2་པའི་ཚེས་28་ཉིན་ཡུ་རོབ་གྲོས་ཚོགས་ཀྱི་ལས་ཁུངས་ཨ་མ་ཡོད་ས་ཧྥ་རན་སིའི་གྲོང་ཁྱེར་སི་ཏྲ་སི་སྦག་ནང་སྤེལ་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་གཡུ་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་ང་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་རྒྱུན་དུ་གསན་བཞེས་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།